རྙེད་པར་དཀའ་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་རྗེ་ལ་ཕྱག་འཚལ་ལོ། ཆེས་རྔམ་ཆེན་པོ་དགྲ་ཡི་ནི། སེམས་ཅན་སྡུག་བསྔལ་མཐའ་དག་གཞོམ། བསྐལ་པར་བྱེ་བ་བསམ་མེད་གཟིགས། ཆེ་ལྡན་རིག་འཛིན་གྱིས་ཞུས་ཕྱིར་མཆི། ད་སློབ་ཚན་ཉན་མཁན་གྱི་སློབ་མ་ཚང་མ། སྒོ་མེའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ང་ཚོ་མ་མཇལ་བའི་ཉི་མ་ཁ་ཤས་ཡོད་རེད། དེར་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ངས་ད་རེས་ཀྱི་སློབ་ཚན་ད་སྔ་མའི་མཇུག་དེ་རེད་བ། ཨ་ནི་དེར་མ་འཇུ་བ་ཡིན། དེ་རིང་ངས་ག་རེ་ཟེར་དགོས་རེད། ང་ཚོ་བདེན་གཉིས་ཀྱི་ངོ་སྤྲོད་དེ་ཕལ་ཆེར་ད་ངའི་རེ་བ་བྱས་ན་དེ་རིང་མཇུག་རྫོགས་ཐུབ་པའི་རེ་བ་ཡོད། ད་ག་རེ་ཟེར་དགོས་རེད། ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་བདེ་སྟོང་བདེན་གཉིས་ངོ་སྤྲོད་འདྲ་པོ་དེ་སྤྱིར་བཏང་གི་ཨ་ནི་ང་ཚོ་ད་དངོས་གནས་དྲང་གནས་ཀྱི་བདེ་སྟོང་བདེན་གཉིས་ངོ་སྤྲོད་ཟེར་དགོས་རེད་བ། གྲུབ་མཐའ་ཐམས་ཅད་ཀྱི་རྒྱུ་མཚན། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདེ་སྟོང་བདེན་གཉིས་ངོ་སྤྲོད་འདྲ་པོ་དེ་ད་ངས་ང་ཚོ་ཉི་མ་ཁ་ཤས་ཅིག་གི་ནང་ལ་ཨ་ནི་ཞིབ་ཚགས་པོ་བྱས་ནས་འདུག་སེ་བྱས་པའི་ཞུས་ཡོད་པའི་སྐད་ཆ་ཡིན། ད་དེ་རིང་ནས་འགོ་ཚུགས་ཏེ་ང་ཚོ་ཀུན་རྫོབ་བདེན་པའི་ངོ་སྤྲོད་ལྷག་མ་དེ་ངས་བྱེད་ཡ་ཡིན། དེ་ནས་གནད་འགག་ཆེ་ཤོས་དེ་ཨ་ནི་ག་རེ་ཆགས་ཡོད་རེད་ཟེར་ན། ང་རང་ཚོ་དང་པོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་པོ་སྒོམ་མཁན་དང་། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་དེ་ནས་དང་པོ་དང་པོ་འཇུག་མཁན་གྱི་གང་ཟག་ཅིག་ཡིན་ན། ད་ལྟ་ང་རང་ཚོ་དཀའ་ངལ་འཕྲད་བསྡད་མཁན་དེ་གཙོ་བོ་དེ་ག་རེ་ཆགས་ཡོད་རེད་ཟེར་ན། ཨ་ནི་ཁོ་ཚོས་ཨ་ནི་རང་ངོས་ནས་གྲུབ་འདུག་སོ་སོ་འདྲ་པོ་ཅིག་གིས། རང་ངོས་ནས་གྲུབ་འདུག་སྙམ་པའི་གི་ད་འཛིན་པ་དེ་གི་ཐོག་ནས། སྣང་སྲིད་ཀྱི་ཆོས་མཐའ་དག་ཨ་ནི་བློ་ཡིས་བཏགས་པ་ཙམ་མ་ཡིན་པ་ཡིད་རང་ངོས་ནས་གྲུབ་པ་རེད་ཤག་སོ་འདྲ་པོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་ཚོ་ཆགས་སྡང་རྨོངས་གསུམ་དེ་ཚོ་ཡི་དེའི་ཐོག་ནས་ཡོང་གི་ཡོད་རེད། དེ་ད་ག་ནང་བཞིན་བྱས་ནས་སྡུག་བསྔལ་ཡང་དེའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲའི་ཡིན་དུས་ཙང་ནས་ད་དང་པོ་དང་པོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་དང་པོ་འཇུག་མཁན་ཅིག་ཡིན་ན། ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་དེ་ད་ག་ཟེ་བསམ་བློ་མ་བཏང་ན་འགྲིག་གི་རེད། ཨ་ནི་གཙོ་བོ་དེ་ཨ་ནི་དང་པོ་དང་པོ་ལྟ་བ་སྐྱོང་སྟངས་ཀྱི་སྐོར་ལ་ང་རང་ཚོ་དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་པའི་ཕྱོགས་དེ་ལ་ཨ་ནི་ཤུགས་རྒྱག་དགོས་ཡ་དེ་མན་ངག་གསུངས་པ་རེད། དེ་མན་ངག་གསུངས་པ་རེད། ག་རེ་ཟེར་ན། ང་རང་ཚོ་དེ་སྲིད་རྒྱུན་རིང་པོ་ཅིག་གི་བར་དུ་ལྟ་བ་ལ་དང་པོ་འཇུག་དུས་ཙང་ནས་དེ་སྲིད་རྒྱུན་རིང་པོ་ཅིག་གི་བར་དུ་ཨ་ནི་གཙོ་བོ་དེ་ཕར་དགག་དགོས་ཡ་དེ་གཙོ་བོ་བྱེད་དགོས་རེད་མ་གཏོགས་ཅིག་གིས། དགག་པའི་ཤུགས་དེ་ལ་ཨ་ནི་ཚིག་སྒྲུབ་དགོས་ཡ་དེ། ང་རང་ཚོ་དང་པོ་དང་པོ་རྩ་འདེད་མ་བྱས་ན་འགྲིག་གི་རེད། ལྟ་བ་ལ་དང་པོ་འཇུག་མཁན། དེ་ནས་ད་དེ་སྲིད་རྒྱུན་རིང་པོ་ཅིག་གི་ནང་ལ་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་དགག་བྱ་རང་བཞིན་གྱིས་གྲུབ་པ་ཕར་བཀག་པའི་ཕྱོགས་དེ་ལ། ཨ་ནི་ཁོ་རིགས་པའི་ཐོག་ནས་བསམ་བློ་བཏང་། རིགས་པས་སྒྲུབ། དགག་བྱ་རང་བཞིན་གྱིས་གྲུབ་པ་མེད་པ་ཡིན་པའི་ཚུལ་དེ་ཚོ་ལ་བློ་ཡག་པོ་ཅིག་ཨ་ནི་སྦྱང་གོ་བ་ཆགས། ཨ་ནི་དེའི་ཐོག་ནས་ཨ་ནི་ཅིག་སོ་སོ་གི་ཚུར་ཉམས་མྱོང་ལ་རྒྱག་ནས་སྒོམ་ཡང་རྒྱབ་བྱས། ད་སྒོམ་རྒྱག་ནས་ཨ་ནི་གང་ལ་གང་འཚམ་འདྲ་བ་ཅིག་གི་མྱོང་བ་ཅིག་སླེབས་ཡོང་དུས་ཙང་ནས་ཨ་ནི་གཞི་ནས་ད་དགག་བྱ་རང་བཞིན་གྱིས་གྲུབ་པ་དེ་མེད་པ་ཡིན་ན། ཨ་ནི་སྟོང་གཞི་ཆོས་ཅན་གྱི་ད་ག་རེ་ཟེར་དགོས་རེད། གང་ཟག་དེ་མི་འདུག་སྙམ་པའི་གི་ད་བློ་དེ་ཨ་ནི་སེམས་ཀྱི་གཏིང་ནས་འཇིགས་སྐྲག་སླེབས་ཡ་དེ་གཞི་ནས་སླེབས་ཀྱི་རེད། ད་ད་ལྟ་ང་རང་ཚོ་ལྟ་བ་དང་པོ་སྐྱོང་མཁན་གྱི་གང་ཟག་ཅིག་ཡིན་ན་དེ་སླེབས་པ་ལ་ཧ་ཅང་གི་ཐག་རིང་པོ་ཆགས་བསྡད་དུས་ཙང་ནས། ལས་དང་པོ་བའི་གང་ཟག་དེ་ཚོ་ལ་ལྟ་བ་སྐྱོང་དུས་ཙང་ནས་ཚུར་བཀག་པའི་ཤུགས་ལས་ཚིག་ལས་འབྲས་དང་ཅིག་རེད་བ། བྱ་བྱེད་འཐད་པའི་རྣམ་གཞག་དེ་ཚུར་དང་པོ་དང་པོ་ལས་དང་པོ་བའི་གང་ཟག་དེ་ཚོ་གི་བསམ་བློ་ཤུགས་ཆེན་པོ་བཏང་མ་ཐུབ་པ་ཡིན་ན་ཡང་སྐྱོན་ཆེན་པོ་གང་ཡང་ལྷག་གི་མ་རེད་ཟེར་བ་དེ་སེམས་ཅིག་བཞག་དགོས་འདུག་རྗེ་ཙོང་ཁ་པ་ཆེན་པོའི་གི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ལ་ག་རེ་ཟེར་དགོས་རེད། ད་སློབ་སྦྱོང་བྱས་ནས་ལོ་20་རྩ་གྲངས་ཙམ་ཕྱིན་པའི་རྗེས་ལ། ཕལ་ཆེར་ད་ལོ་30་མ་ཟིན་ཙམ་ཞིག་ཕྱིན་པའི་རྗེས་ལ། ཨ་ནི་ག་རེ་ཟེར་དགོས་རེད། ད་རྗེ་བཙུན་འཇམ་པའི་དབྱངས་ལ། རྗེ་བཙུན་འཇམ་པའི་དབྱངས་ལ་ག་རེ་ཟེར་དགོས་རེད། ཁོ་རང་གི་བླ་མའི་གི་ལོ་ཙཱ་བ་བྱས་ནས། ཁོ་རང་གི་བླ་མའི་ལོ་ཙཱ་བ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཡ་ཨ་ནི། ངས་ག་རེ་ཟེར་དགོས་རེད། ད་ལོ་30་མན་ཙམ་ཅིག་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་སྦྱངས་པ་ཡིན། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་ད་ལྟ་ངས་ད་ཐུགས་ལ་འཁྲུལ་པའི་གི་དེ་ནི་ལྟ་བ་དེ་འདི་འདྲ་འདི་འདྲ་ཡིན་ཟེར་ནས་ཨ་ནི་ག་རེ་ཟེར་དགོས་རེད། འཇམ་དབྱངས་ལ་ཡ་ཁོ་རང་གི་ལྟ་བའི་གི་རྟོགས་པ་འདྲ་བ་དེ་ཡང་ཕུལ་ཡོད་དེ། ཨ་ ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུང་ཡ་ལ། ཨ་ནི་ཁྱོད་རང་གིས་ད་ལྟ་སྟོང་ཉིད་ཀྱི་ལྟ་གྲུབ་དེ་ལ་ཁྱོད་རང་གི་སྣང་སྟོང་ལ་ཉེ་རིང་ཤོར་ཤག་སྣང་བ་དང་སྟོང་པ་ཉིད་ལ་ཨ་ནི་ཉེ་རིང་། ཁྱོད་རང་གི་སྟོང་ཤུགས་ག་རེ་ཟེར་ཧ་ཅང་གི་རྩིས་ཆེན་པོ། སྣང་ཤུགས་དེ་ཞེ་དྲག་རྩིས་ཆེན་པོ་འཛིན་མི་འདུག་དེ་འདྲ་ཡིན་ཙང་སྣང་སྟོང་ལ་ཉེ་རིང་ཤོར་འདུག་དེ་གསུངས་ཡོང་གི་ཙང་ནི། ད་དེ་དུས་ཙམ་པ་ད་རྗེ་བདག་ཉིད་ཆེན་པོ་ལྟ་བུ་ཅིག་ཡིན་ན། ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོ་། དོན་དངོས་པོའི་གནས་ཚད་ལ་ད་རྗེ་བཙུན་འཇམ་པའི་དབྱངས་དང་ངོ་བོ་གཅིག་པ་ཡིན་ནའི་ང་རང་ཚོ་ཐུན་མོང་གདུལ་བྱའི་སྣང་ངོ་ལ། པའི་ལོ་23་ཕྱིན་པའི་རྗེས་ལ་སྟོང་ཉིད་ཀྱི་ལྟ་གྲུབ་ལ་སྦྱངས་པའི་རྗེས་ལ་ཨ་ནི་གཞི་ནས། ཨ་ནི་ཁོ་རང་གི་བོད་དུ་སྟོང་པ་དེ་ཤུགས་ཆེ་ནས། སྟོང་པ་དེ་ཤུགས་ཧ་ཅང་གི་ཆེན་པོ་ཆགས་འོང་དུས་སྐབས་ལ་ཨ་ནི་ང་ཚོ་སྣང་བ་ལ་རྩིས་ཆེ་རུ་འགྲོ་གི་ཡོད་པ། དཔེར་ན་ང་ཚོ་གཅིག་ལས་འབྲས་དང་། སྐྱེ་བ་སྔ་ཕྱི་འཇོག་ཚུལ་དུ་དེ་ཚོ་ལ་ཁ་སང་ང་ཚོ་གོང་ནས་བཤད་པ་ནང་བཞིན་བྱས་ནས་ཨ་ནི་ཁོ་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། སྟོང་པའི་ཤུགས་དེ་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་རང་བཞིན་གྱིས་བོད་ཀྱི་ག་རེ་ཟེར་དགོས་རེད། ང་ཚོ་ལས་འབྲས་དང་བྱ་བྱེད་ཀྱི་རྣམ་གཞག་དེ་ལ་ཏོག་ཙམ་ཅིག་ཤུགས་ཆེ་རུ་འགྲོ་ཡག་གི་དེ་འདྲའི་གི་སྣང་བ་ཅིག་སླེབས་འོང་དུས། དེ་དུས་པའི་ཧ་ཅང་གི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ལ་འཇུག་ནས་རྒྱུན་རིང་པོ་ཕྱིན་ཚར་བའི་གང་ཟག་ཅིག་ལ། ཨ་ནི་དེ་འདྲའི་ཅིག་སེམས་ཀྱི་གཏིང་ནས་ག་རེ་ཟེར་ད། ཨ་ནི་འཇིགས་སྐྲག་དང་། ཡིད་ཀྱི་སྣང་བ་ཐམས་ཅད་མི་འདུག་སོ་སོ་འདྲ་བ་ཅིག་དང་། ཨ་ནི་ཁོ་སྟོང་ཤས་ཆེ་ཆེ་མི་འདུག་སོ་སོ་འདྲ་བ་ཅིག་གི་སེམས་ཀྱི་གཏིང་ནས་འཇིགས་སྐྲག་དེ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་དེ་ལྟ་བུ་ཅིག་རེད། ད་དེ་འདྲའི་བྱེད་འོང་དུས་སྐབས་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཀྱི་ཨ་ནི། བྱས་ཙང་དེ་འདྲའི་གཅིག་གི་སྐྱེ་ཚོགས་གླེང་འོང་དུས་གཞི་ནས་ང་ཚོ་ག་རེ་ཟེར་དགོས་རེད། གཞི་ནས་ད་སྣང་ཤུགས་ལ་ཚུར་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཡིན་ས་རེད་བ། དེ་ནས་གཞི་ནས་ད་སྟོང་པ་ཤུགས་ཆེ་ནས་དེ་གི་སྣང་བ་ལ་ཕ་གི་ལས་འབྲས་དང་བྱ་བྱེད་ལ་ཏོག་ཙམ་ཅིག་གི་གནོད་པ་བྱེད་ཡ་གི་ཉེན་ཁ་དང་དེ་འདྲའི་གླེང་འོང་དུས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ཨ་ནི་གཞི་ནས་ང་ཚོ་ཀུན་རྫོབ་ཚུར་འཇོག་ཚུལ་ལ། བསམ་བློ་དང་སྒོམ་རྒྱག་རེད་བ། ལས་འབྲས་ཚུར་ཐོས་པའི་ཚུལ་ལ་བསམ་བློ་དང་སྒོམ་རྒྱག་དེ་འདྲས་བྱས་པ་ཡིན་ན་ཡག་གི་ཡོད་རེད། ད་ལྟའི་གནས་སྐབས་འདྲ་བོ་ཅིག་ནི་ང་རང་ཚོ་ལ་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཀྱིས་ཚུར་འཇོག་ཚུལ་ཅིག་ཡོད་རེད་བ། ཚུར་རང་ངོས་ནས་གྲུབ་ཡ་དང་ཚུར་ཅིག་ཡོད་རེད་ཟེར་ཡ་སྐད་ཆ་དེ་སྐྱེ་བ་ཐོག་མ་མེད་པ་ནས་གོམས་པའི་སྟོབས་ཀྱིས། ནི་དེ་གཉིས་ཀ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་དང་། དེ་འདྲས་ལ་ཕར་བཀག་པ་དེ་གིས་ནི་ཅིག་ལས་འབྲས་མེད་མཁན་ཆགས་འགྲོ་གི་རེད་ཟེར་ཡས་ཀྱི་བསམ་བློ་དེ་ང་ཚོ་ལ་ཡོང་གི་རེད་ཟེར་འཇིགས་སྐྲག་དེ་དགོས་ཡ་ཁོ་རང་ཡོད་མ་རེད། སེམས་ཀྱི་གཏིང་ནས་ད་ཅིག་ཁ་ནས་ཅིག་བྱས་ན་ལབ་མདོག་ཁ་པོ་རེད་མ་གཏོགས་སེམས་ཀྱི་གཏིང་ནས་དེ་འདྲས་ཅིག་ཡོང་གི་མ་རེད། དེ་འདྲས་ཡིན་དུས་ཙང་ནས་ངས་ད་གིན་ཞུ་ཡ་དེ་དང་པོ་དང་པོ་ང་ཚོ་ལམ་ཁ་ལ་འགྲོ་དུས་ཙང་ནས་ཕར་བཀག་པ་དེ་བདེན་གྲུབ་བཀག་པ་དང་རང་ངོས་ནས་གྲུབ་པ་བཀག་པའི་ཤུགས་ལ་ཤུགས་བཙོན་འདེད་བྱས་ནས་དེའི་ཐོག་ལ་རྒྱག་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་ནས་ད་དེ་ཞུ་ཡ་ཡིན། ད་ད་རེས་གནད་སྨིན་འདྲ་པོ་དེ། དེ་འདྲའི་ཡིན་དུས་ཙང་ནས་ག་རེ་ཟེར་དགོས་རེད། ད་རྗེ་ཙོང་ཁ་པ་ཆེན་པོ་བཀའ་དེ་དུས་ཙམ་པ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཞལ་གཟིགས་མ་བྱས་པའི། ཞལ་མ་གཟིགས་པའི་དེ་ནས་ཚུལ་མཛད་པ་རེད། ཨ་ནི་དེ་ནས་ཁོ་རང་གིས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་ཤུགས་དྲག་བཏབ། ཚོགས་བསགས་སྒྲིབ་སྦྱོང་བྱས་དེ་འདྲའི་གི་ཐོག་ནས་ཉི་མ་གཅིག་ལ་དུས་ཚོད་གཅིག་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་ནས། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སློབ་གནང་སྟེ་གནང་བ་གཞིར་བཟུང་བྱས་ནས་ཨ་ནི་ཁོ་རང་གིས་ག་རེ་ཟེར་དགོས་རེད། སྒྲུབ་པ་ཉམས་ལེན་བྱེད་ཡ་དང་སྒོམ་རྒྱག་ཡ་དེ་འདྲའི་བྱས་བྱས་ད། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་ནང་བཞིན་སྒྲུབ་བྱས་ད། སྒོམ་ཉམས་ལེན་བྱས་ནས་ཨ་ནི་དེ་དུས་ཚོད་རིང་པོ་མ་ཐུབ་པ་བྱས་ནས། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་རྟོགས་པ་རེད་བ། རྒྱུད་ལ་འཁྲུངས་པའི་ཚུལ་མཛད་པ་རེད་བ། དེ་འདྲའི་ཡིན་དུས་ཙང་ནས་ང་རང་ཚོ་ད་གིན་ཞུས་པ་ནང་བཞིན་བྱས་ནས་དང་པོ། ཕར་དགག་པའི་ཤུགས་དེ་བསམ་བློ་མང་སུ་བཏང་དགོས་རེད། ད་བཏང་ཚར་བའི་རྗེས་ལ་ཨ་ནི་དེ་ནང་བཞིན་གྱི་ཚེ་ན་ཨ་ནི། ཅིག་དགག་ཡོང་དུས་སྐབས་ལ་སོ་སོའི་གི་སེམས་ཀྱི་གཏིང་ནས། སེམས་བསམ་པའི་གི་གཏིང་ནས་ག་རེ་ཟེར་དགོས་རེད་ད་ཅིག་སྐྱེ་བ་སྔ་ཕྱི་དང་། ལས་འབྲས་ལ་སོགས་པ་དེ་ཚོ་ལ་ཏོག་ཙམ་ཅིག་ངེས་པ་ཇེ་ཆེར་སྔོན་མ་ནང་བཞིན་དུ་མི་འདྲ་བ་ཞིག་ནས་ཡིད་ཆེས་དང་། ངེས་པ་ཆེ་རུ་འགྲོ་བ་དེ་འདྲ་ཅིག་ཆགས་ཀྱི་འདུག་ན། ད་དེ་དུས་ཙམ་པ་ཨ་ནི། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པའི་ཤུགས་དེ་གི་ནང་ནས་ཚུད་ནས། རང་ངོས་ནས་མེད་ཀྱང་བྱ་བྱེད་ལ་སོགས་པ་རྣམ་གཞག་ཚུར་འཐེབ་པའི་རྣམ་གཞག་དེ། བྱ་བྱེད་ལ་སོགས་པ་ཚུར་རྣམ་གཞག་འཐེབ་པའི་རྣམ་གཞག་དེ། ཡིན་གཅིག་མིན་གཅིག་ཨ་ནི་གོམས་པ་བྱེད་དགོས་རེད། བྱ་བྱེད་འཐེབ་པའི་རྣམ་གཞག་དེ་ཚུར་ནི་ངེས་པར་དུ་ཨ་ནི་གོམས་པ་བྱེད་ཐུབ་པ་ཞིག་དགོས་ཀྱི་རེད། ད་དེ་དུས་ང་ཚོ་ཀུན་རྫོབ་ཀྱི་རྣམ་གཞག་དེ་སྐད་ཆ་བཤད་དགོས་རེད། ད་དེ་གང་ཅི་རེད་ཟེར་ན་དཔེ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་ཁོ་རང་གི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ནང་ནས། ཨ་ནི་ཧ་ཅང་གི་གལ་ཆེན་པོའི་ཐོག་ནས་གསུངས་པ་དེ་ག་རེ་རེད་པས་ཟེར་ན། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དེ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དེ། ཨ་ནི་ད་ག་སེ་གི་ང་ཚོ་དཀའ་ལས་ཁག་པོ་མ་རེད་གསུངས་པ་རེད། རང་བཞིན་གྱིས་གྲུབ་པ་བཀག་པ་དེ། ད་ག་སེ་གི་ཐོག་ནས་དཀའ་ལས་ཁག་པོ་མ་རེད། ད་རང་བཞིན་གྱིས་གྲུབ་པ་བཀག་པའི་སྟེང་ནས་རང་བཞིན་གྱིས་གྲུབ་པ་བཀག་པའི་སྒོ་ནས་ཚུར་ལས་འབྲས་དང་། སྟོང་གཞི་ག་རེ་ག་འདྲས་སུ་འཇོག་གི་ཡོད་ན་ཡང་བཞག་གཞི་ག་འདྲས་འཇོག་གི་ཡོད་ན་དེ་ཚུར་འཇོག་ཐུབ་པ་དེ་སྙིང་ཚུར་བཞག་ཐུབ་པ་དེ། རང་བཞིན་གྱིས་གྲུབ་པ་ཡང་བཀག་བཀག་པ་དེ་ལ་མི་གནས་པའི་ཐོག་ནས་ཚུར་སྟོང་གཞི་གི་བཞག་གཞི་དང་དེ་ཚོ་གི་རྣམ་གཞག་དཔེར་ན་ཆ་བཞག་ན་ང་རང་ཚོ་གང་ཟག་རང་བཞིན་གྱིས་གྲུབ་པ་འདྲ་པོ་ཅིག་བཀག་ཡོད་ན། གང་ཟག་རང་བཞིན་གྱིས་གྲུབ་པ་དེ་བཀག་པའི་ཤུལ་ལ། ཨ་ནི་ཚུར། བཀག་པ་དེ་ལ་མི་གནས་པའི་སྟེང་ནས་ཨ་ནི་ཚུར་ག་རེ་ཟེར་དགོས་རེད། ལས་འབྲས་ཀྱི་རྟེན་གཞི་བྱེད་པའི་གང་ཟག་ཚུར་འབྱུང་ཚུལ་རེད་བ། ལས་བསགས་པ་པོ་དང་རྣམ་སྨིན་མྱོང་བའི་གང་ཟག་དང་། ཨ་ནི་བྱ་བ་བྱེད་མཁན་གྱི་གང་ཟག་ཚུད་པའི་དངོས་གནས་སེམས་ཀྱི་གཏིང་ནས་གང་ཟག་གི་རྣམ་གཞག་སྐྱེ་མེད་ཚུར་འཇོག་ཡ་ཅིག་ཡོད་རེད་བ། སྐྱེ་མེད་ཚུར་འཇོག་ཡ་དེ། ཨ་ནི་ག་རེ་ཟེར་ཧ་ཅང་གི་དཀའ་ལས་ཁག་པོ་ཡིན། དེ་གཉིས་ཚོགས་ཧ་ཅང་དཀའ་ལས་ཁག་པོ་ཡིན། དེ་གཉིས་ཚོགས་ཀྱི་ཆགས་མ་ཐུབ་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་རྟོགས་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་གང་ཟག་རིགས་གཅིག་གིས། གང་ཟག་རང་བཞིན་གྱིས་གྲུབ་པ་དེ་བཀག་འོང་དུས་ཙ་ནས་ཁོ་རང་གི་བསམ་པ་ལ་ཨ་ནི་གང་ཟག་དེ་བཀག་མེད་སོ་སོ་འདྲ་བོ་དྲན་གྱི་ཡོད་རེད། དེ་ཡིན་ན་ཡང་བཀག་པའི་རྗེས་ལ་ཨ་ནི་དེ་རྗེས་ཐོབ་དེ་ལ་ག་རེ་ཡོང་གི་རེད་ཟེར་ན་གང་ཟག་དེ་རང་བཞིན་གྱིས་ལས་འབྲས་ཀྱི་རྟེན་གཞི་བྱེད་པའི་གང་ཟག་ཟེར་ཡ་དེ་ལ་སྔ་མ་ནང་བཞིན་མི་འདྲ་བ་བྱས་ནས་ཡིད་ཆེས་ཆུང་རུ་འགྲོ་ཡ་འདྲ་བོ། དེ་ཨ་ནི་གལ་ཆེན་པོ་མི་བརྩི་ཡ་འདྲ་བོ། དེ་འདྲའི་གཅིག་གི་སྣང་བ་ཅིག་སླེབས་ཡོང་དུས་སྐབས་ལ་ད་དེ་ཏག་ཏག་སྟོང་ཉིད་ཀྱི་ལྟ་བ། ཨ་ནི་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་པ་དང་བཀག་པའི་ཤུལ་ལ། ཨ་ནི། ལས་བསགས་པ་པོ་དང་རྣམ་སྨིན་མྱོང་བའི་གང་ཟག་ཚུར་འཇོག་ཐུབ་ཀྱི་རྣམ་གཞག་གི་ཐོག་ལ་ཨ་ནི། ཏག་ཏག་གཉིས་ཚོགས་དེ་གསལ་བོ་ཅིག་ཆགས་ཐུབ་མེད་པའི་རྟགས་མཚན་ཆགས་ཡོད་རེད། དེ་གཉིས་ཚོགས་ཆགས་མ་ཐུབ་ཀྱི་བར་དུ་སྟོང་ཉིད་ཀྱི་ལྟ་བ་རྟོགས་པར་འགྲོ་གི་ཡོད་མ་རེད། དེ་གསལ་བཞག་དགོས་ཡ་དེ། གཉིས་ཚོགས་ཆགས་མ་ཐུབ་ཀྱི་བར་དུ་རང་ངོས་ནས་གྲུབ་པ་བཀག་ཡོད་བཀག་བཀག་པ་ལ་མི་གནས་པའི་རྐྱེན་ནས་སྟོང་གཞིའི་གང་ཟག་འབྱུང་ཚུལ་ཚུར་བཞག་ཐུབ་པ། གཉིས་ཚོགས་དེ་ཆགས་མ་ཐུབ་ན། ཨ་ནི་སྟོང་ཉིད་ཀྱི་ལྟ་བ། ཕྱིན་ཅི་མ་ལོག་པར་རྟོགས་པའི་ཚད་ལ་སླེབས་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ངས་བཤད་བསྡད་པ་དེ་གང་ཟག་མགོ་ལ་སྦྱར་ཡིན། ད་ཕྱི་གོ་དུ་གོ་ལ་སྦྱར་ནས་བྱས་པ་རེད་གཏོང་ཤེས། དེ་ནས་ག་རེ་ཟེར་བ་རེད་ད་ང་ཚོ། ཀུན་རྫོབ་བདེན་པའི་རྣམ་གཞག་བཤད་པ་ལ་ད་ཚུར་འཇོག་ཡ་དེ་ཀུན་རྫོབ་བདེན་པ་ལ་བཞག་དགོས་དུས་ཙ་ནས་ད་ཀུན་རྫོབ་བདེན་པའི་རྣམ་གཞག་བཤད་འོང་དུས་ཙ་ནས། སྤྱིར་བཏང་གི་དེ་ནས་ཀུན་རྫོབ་ཀྱི་སྐད་དོད་བརྗོད་ར་བ་ཀུན་རྫོབ་ཀྱི་སྐད་དོད་དེ་ལ། གསུམ་ཡོད་རེད། ཀུན་རྫོབ་ཀྱི་སྐད་དོད་དེ། ག་རེ་ཟེར་དགོས་རེད། དེ་ནི། སཾ་སྐྲྀ་ཏ་ས་མ་ཞབས་སམ། པ་ར་བཏགས་པྲ། དེ་ནི་ཏ་ཏ་རྐྱང་དེ་རེད། ཀུན་རྫོབ་ཀྱི་སཾ་སྐྲྀ་ཏ་སྐད་ཀྱི་ཐོག་བྱས་ན་ལེགས་སྦྱར་སྐད་ཀྱི་ཐོག་བྱས་ན་སཾ་སྐྲྀ་ཏ་ཟེར་ཡ་དེ་ཚུར་བོད་སྐད་དེ་སྐད་དོད་དེ། སྐད་ཀྱི་དོན་དག་དེ་ཚུར་འགྲེལ་བཤད་བཏང་བ་དེ་ག་ལ་གསུམ་གང་ལ་འགྲོ་གི་རེད་གཅིག་དེ། སྒྲུབ་བྱེད་ལ་གོ་གི་རེད། སྒྲུབ་བྱེད་ལ། སྒྲུབ་བྱེད་ཟེར་དུས་ག་ལ་ང་རང་ཚོ། སྒྲུབ་བྱེད་ལ་གོ་ཡ་གཅིག་བྱས། ཨ་ནི་གཞན་པ་གཅིག་དེ་ག་རེ་ལ་གོ་གི་རེད་ཟེར་ན་ཨ་ནི་རྫུན་པ་ལ་གོ་གི་རེད། རྫུན་པ་ལ། རྫུན་པ་གྲུབ་པ་ཟེར་གི་རྫུན་པ་དེ་ལ་གོ་གི་རེད། གཞན་པ་གཅིག་དེ་ག་རེ་ཟེར་ན་ཕན་ཚུན་ལྟོས་གྲུབ། ཕན་ཚུན་ལྟོས་གྲུབ་ལ་གོ་གི་རེད། ཕར་བརྟེན་པ་དང་ཚུར་བརྟེན་པ། ཕན་ཚུན་ལྟོས་ནས་གྲུབ་པ། དེ་འདྲ་སོགས་གོ་གི་རེད། ཀུན་རྫོབ་སྐད་དོད་དང་གི། ང་ཚོ་བོད་སྐད་ལ་ཀུན་རྫོབ་ཟེར་གི་ཡོད་རེད་བ། དེའི་སྐད་དོད་ཀྱི། ང་ཚོ་སཾ་སྐྲྀ་ཏ་སྐད་ཀྱི་ཐོག་ལ་ཡོད་པའི་སཾ་སྐྲྀ་ཏ་ཟེར་ཡ་གི། ད་རྒྱ་གར་གྱི་ཡིག་ཏུ་ཀློག་གི་དུས་སྐབས་པ་ར་བཏགས་པྲ་ཟེར་ནས་པ་ར། པ་ར་བཏགས་པྲ་ཟེར་ནས་ཀློག་ཡ་མ་གཏོགས་པ་ར་ཞེས་པར་ཟེར་ཀློག་དགོས་འདུག་བྱས་ཙང་སཾ་སྐྲྀ་ཏ་ཟེར་ཡ་དེའི་ཚིག་དེ་དོན་དག་དེ། ཨ་ནི་གོ་བ་དེ་གསུམ་གྱི་ཐོག་འཇུག་དགོས་ད་གིན་ཞུ་ཞུ་བསྡད་པ་གསུངས་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ག་རེ་ཟེར་དགོས་རེད། རྫུན་པའི་དོན་དག་ལ་གོ་བ་ཡིན་ན་དེ་ནི་སྒྲུབ་བྱེད་ཀུན་རྫོབ་ཁ་སང་ཞུས་པ་ཡིན་པ། ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་དེ་སྒྲུབ་བྱེད་ལ་གོ་དགོས་རེད། བདེན་རྫུན་ལ་གོ་དགོས་རེད། བདེན་རྫུན་གྱིས་བདེན་མེད་ཀྱི་ལོག་ཕྱོགས་དེ་ཁོ་འཛིན་གྱི་ཡོད་དུས་ཙང་ནི་བདེན་མེད་མཐོང་བ་ལ་སྒྲིབ་པ་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་དེ་ཨ་ནི། དོན་དག་དམ་པའི་དབང་དུ་བྱས་པ་ཡིན་ན་སྒྲུབ་བྱེད་ལ་གོ་དུས་སྐབས་ལ་བདེན་རྫུན་འཇུག་དགོས་རེད། ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་ཀུན་རྫོབ་ཟེར་ཡ་དེ་སྒྲུབ་བྱེད་ཀུན་རྫོབ་བདེན་རྫུན་གོ་ཡ་ཅིག་ཡོད་རེད། ད་དོན་དག་གཉིས་པ་དེའི་དབང་དུ་བྱས་ན་རྫུན་པར་གྲུབ་པ། དོན་དག་གཉིས་པའི་དབང་དུ་བྱས་ན་ཀུན་རྫོབ་བདེན་པ་ཟེར་ཀུན་རྫོབ་དེ་རྫུན་པར་གྲུབ་པར་གོ་ཡོད་དུས་སྐབས་ལ། ད་ད་ལྟ་ང་རང་ཚོ་བཤད་བསྡད་པའི་ཀུན་རྫོབ་བདེན་པ་ཟེར་ཡ་དེ་དེ་རེད། གཉིས་པ་དེ་རེད། རྫུན་པར་གྲུབ་པ་ཟེར་ཡ་དེ་རེད། རྫུན་པར་གྲུབ་པ་ཟེར་ཡ་དེ་རེད་ང་ཚོ། དོན་དམ་བདེན་པའི་ལོག་ཕྱོགས་དེ་ལ་རྫུན་པ་རེད་བ། དོན་དམ་བདེན་པ་ཟེར་དེ་བདེན་པ་རེད་བ། བདེན་པའི་ལོག་ཕྱོགས་དེ་ལ་རྫུན་པ་བཞག་དགོས་དུས་ཙ་ནི་ཀུན་རྫོབ་པའི་ཆོས་ཡོངས་རྫོགས་དེ་རྫུན་པ་བཞག་དགོས་རེད། དེ་ཡིན་དུས་ཙ་ནི་ད་ལྟ་ང་རང་ཚོ་བཤད་བསྡད་པ་དེ་རྫུན་པའི་དོན་དག་ལ་གོ་དགོས་རེད། ཀུན་རྫོབ་བདེན་པ་ཟེར་དེ། གསུམ་པ་དེ་ཕན་ཚུན་ལྟོས་གྲུབ་རེད། ཕན་ཚུན་ལྟོས་གྲུབ་ཟེར་ཡོང་དུས་སྐབས་ལ་ཆོས་ཐམས་ཅད་རེད། ཆོས་ཐམས་ཅད་རེད། དེ་འདྲ་ཡིན་ཙང་ཆོས་ཐམས་ཅད་རེད། དེ་འདྲ་ཡིན་ཙང་ཀུན་རྫོབ་དེ་གསུམ་གྱི་དབང་ནང་ནས། ད་ལྟ་ང་རང་ཚོ་བཤད་བསྡད་པའི་ཀུན་རྫོབ་བདེན་པ་ཟེར་ཡ་དེ་ག་བ་ལ་གོ་དགོས་རེད་ཟེར་ན་བདེན་པའི་ལོག་ཕྱོགས་ཀྱི་རྫུན་པ་དེ་ལ་གོ་དགོས་རེད་ད་དེ་རེད། དེ་ནས་ད་ཁ་སང་ཞུས་པ་རེད། ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ཀུན་རྫོབ་བདེན་པ་ཟེར་དུས་སྐབས་ལ་སྤྱི་ཆ་ནས་བྱས་ན་ང་རང་ཚོ། དོན་དམ་བདེན་པའི་ལོག་ཕྱོགས་ཀྱི་ཆོས་གང་ཡིན་དེ་རྫུན་པ་བཞག་དགོས་རེད། དེ་རྫུན་པ་བཞག་འོང་དུས་སྐབས་ལ། སྟོང་ཉིད་མ་ཡིན་པའི་ཆོས་མཐའ་དག་རྫུན་པ་ཆགས་འགྲོ། རྫུན་པ་ཆགས་ན། ཨ་ནི་ང་ཚོ་སྤྱིར་བཏང་གི་ ལས་རྒྱུ་འབྲས་ཟེར་ཡ་དེ་རྫུན་པ་རེད་པས། ཡང་མིན་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྫུན་པ་རེད་པས་ཟེར་སྐད་ཆ་བཤད་ཀྱི་ཡོད་རེད་པ། དེ་ད་ལྟ་དེ་དུས་བདེན་པའི་ལོག་ཕྱོགས་ཀྱི་རྫུན་པ་དེ་ཆགས་བསྡད་ཡོད་རེད། དེ་དུས་བདེན་པའི་ལོག་ཕྱོགས་ཀྱི་རྫུན་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་ནང་གི་སྤྱིར་བཏང་གི་ལས་འབྲས་ཟེར་ཡ་དེ་བདེན་པ་རེད་ཟེར་ཡ་དང་ལས་འབྲས་བསླུ་བ་མེད་པ་རེད། ལས་འབྲས་དེ་བདེན་པ་རེད་ཟེར་ཡ་དང་། ཨ་ནི་སངས་རྒྱས་ཀྱི་ཅིག་གསུང་བདེན་པ་རེད་ཟེར་ཡ་དང་སངས་རྒྱས་ཁོ་རང་བདེན་པ་རེད་ཟེར་ཡ་དེ་བདེན་པ་དེ་དང་། ད་ལྟ་ང་ཚོ་དེ་དུས་བདེན་པའི་ལོག་ཕྱོགས་ཀྱི་རྫུན་པ་ཟེར་ཡ་གི་དེའི་བདེན་རྫུན་གཉིས་པོ་དེ་རྦད་དེ་ཁ་དེ། བདེན་རྫུན་གྱི་དེ་ནི་བདེན་པའི་དོན་དག་ཏུ་རྦད་དེ་ལོགས་ཀ་ཆགས་བསྡད་པ་རེད། ད་ནི་འདིའི་ཁ་ཐུག་གི་ཀུན་རྫོབ་བདེན་པ་བཤད་པའི་ཁ་ཐུག་གི་ཀུན་རྫོབ་བདེན་པ་ཡོངས་རྫོགས་རྫུན་པ་རེད་ཟེར་དེ་ཡ་སྦྱོར་བ། ཀུན་རྫོབ་བདེན་པ་ཡོངས་རྫོགས་རྫུན་པ་རེད་ཟེར་དེ་རྫུན་པའི་དོན་དག་དེ། ད་ཆོས་གང་འདྲ་ཅིག་ཡིན་ན་ཡང་། ད་ངས་འདི་རིགས་སོང་ན་ཀུན་རྫོབ་བདེན་པའི་རིགས་དེ་རེད་བ། རང་ཉིད་མངོན་སུམ་དུ་མཐོང་བའི་བློ་གི། རང་གི་རང་བཞིན་ཇི་མ་ཇི་བཞིན་མཐོང་བའི་བློ་དེའི་ངོ་ལ། ཨ་ནི་གནོད་ལན་ཐོན་པ་ཅིག་ནི་གནས་ཐུབ་ཀྱི་མ་རེད། རང་གི་རང་བཞིན་ཇི་མ་ཇི་བཞིན་མཐོང་བའི་བློ་དེའི་ངོ་ལ། གནོད་ལན་ཐོན་པ་ཅིག་ནི་གནས་མི་ཐུབ་པ། སྣང་ཚུལ་དང་གནས་ཚུལ་མཐུན་པ་ཅིག་ནི། གནས་ཚུལ་དང་སྣང་ཚུལ་མཐུན་པ་ཅིག་ནི་གནས་མི་ཐུབ་པ་ཡིན་ཙང་ཁོ་རྫུན་པ་ཟེར་དགོས་པ་རེད། ད་དེ་དུས་བདེན་པ་ཟེར་ཡ་དེ་རང་ཉིད་མངོན་སུམ་དུ་མཐོང་བའི་བློ་ཅིག་ཡིན་ན་བློ་དེའི་ངོ་ལ་གནོད་ལན་མི་ཐོན་པ་གནས་ཀྱི་མ་རེད། གནོད་ལན་ཐོན་བསྡད་ཡོད་རེད། འོ་དེ་གསུངས་པ་རེད། དཔེར་ན་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོའི་གི་དྲང་ངེས་ལེགས་བཤད་སྙིང་པོ་ནང་ལ་གསུང་ཡ་ལ་དཔེར་ན། མི་གཅིག་ཡིན་ན། མི་དེ་མི་ཡག་པོ་ཡིན། མི་དེ་མི་བདེན་པ་ཡིན་དང་མ་ཡིན་ཟེར་ཡ་དེ། མི་དེ་ལ་རྒྱུས་མེད་མཁན་གྱི་གང་ཟག་ཅིག་གི་ཐོག་ནས་ཁོ་བདེན་པ་དང་། ག་སོ་བདེན་པ་དང་རྫུན་པ། དབྱེ་བ་དེ་འབྱེད་ཐུབ་ཀྱི་མ་རེད། མི་དེ་བདེན་མི་བདེན་དེ་གང་ཅི་བལྟ་དགོས་རེད་ཟེར་ན། མི་ཁོ་རང་གི་རང་བཞིན་གང་ཅི་ཅིག་ཡིན་ན་ཡང་། དེ་ཇི་མ་ཇི་བཞིན་ཤེས་ཚར་མཁན་གྱི་གང་ཟག་ཅིག་གིས་ཁོ་བདེན་པ་རེད་ལབ་པ་ཡིན་ན་བདེན་པ་རེད། ང་རང་ཚོ་གང་ཟག་རྒྱུས་མེད་མཁན་ཅིག་གིས་བལྟས་པ་ཡིན་ན། ཐོག་དེ་ག་ལྟ་དེ་ག་ལ་མི་ཁ་ཤས་བདེན་པའི་བཟོ་ལྟ་འདྲ་ཅིག་ཡོད་རེད་བ། མི་དྲང་པོ་ཞེ་པོ་ཅིག་མི་བདེན་པའི་བཟོ་ལྟ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་ག་ལེ་ག་ལེ་ང་ཚོ་མི་དེ་རྒྱུས་ཡོད་ཆགས་འོང་དེ་ག་ལ་མི་དེ་མ་བི་བྱེད་མཁན་ཡིན་པ་དང་མི་དེ་ལས་ཀ་སྡུག་ཅག་བྱེད་མཁན་ཡིན་པ་དེ་ང་རང་ཚོ་ཚོར་ཐུབ་ཀྱི་ཡོད་རེད། གང་ཟག་དེ་བདེན་རྫུན་དེ་ག་རེ་སྐོར་བཞག་དགོས་རེད་ཟེར་དེ་ག་ལ། མི་ཁོ་རང་གི་གནས་སྟངས་ཤེས་མཁན་གྱི་ཇི་མ་ཇི་བཞིན་ཤེས་མཁན་གྱི་གང་ཟག་ཅིག་གིས་ཁོ་རྒྱ་མ་ལ་དེ་བཅག་ནས་ད་ཁོ་མི་དེ་ཡག་བཟང་པོ་ཡོད་རེད་ད་ཟེར་ན་བཟང་པོ་རེད། བཟང་པོ་ཡོད་མ་རེད་ད་ཟེར་ན་བཟང་པོ་མ་རེད། དེ་འདྲ་ཡིན་ཙང་དེ་འདྲའི་ཅིག་གི་ཐོག་ནས་ཚད་འཇལ་དགོས་རེད། དེ་ནང་བཞིན་ཀུན་རྫོབ་བདེན་པ་ཟེར་དེ་ཁོ་རང་གི་གནས་ལུགས་འདྲ་པོ་དེ་ཁོ་རང་གི་རང་བཞིན་ཇི་མ་ཇི་བཞིན་མཐོང་མཁན་གྱི་བློ་དེའི་ངོ་ལ་ཁོ་གནོད་ལན་ཐོན་པ་གནས་ཐུབ་ཀྱི་མ་རེད། ཁོ་རང་དེ་དུས་བདེན་པ་ཟེར་ཡས་དེ་ཁོ་རང་གི་རང་བཞིན་ཇི་མ་ཇི་བཞིན་མཐོང་མཁན་གྱི་བློ་དེའི་ངོ་ལ་ཁོ་གནོད་ལན་ཐོན་པ་ཅིག་ལ་གནས་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་སྐབས་འདི་ནས་བཤད་པའི་དེ་དུས་བདེན་པ་ཟེར་ཡས་དེ་བདེན་པ་རེད་ཟེར་ཡས་དང་ཀུན་རྫོབ་བདེན་པ་དེ་རྫུན་པ་རེད་ཟེར་ཡས་བདེན་རྫུན་དེ་དེའི་སྐད་ཆ་བཤད་དགོས་རེད། དེ་བྱས་ཏེ་ང་རང་ཚོ་ག་རེ་ཟེར་རེད། གང་ཟག་དེ་བདེན་པ་ཡིན་དང་མ་ཡིན་ཟེར་ཡས་ཀྱི་སྐད་ཆ་དེ། འཁོར་བ་གང་ཟག་ཁོ་རང་གི་གནས་སྟངས་ཇི་མ་ཇི་བཞིན་མཐོང་ཚར་མཁན་གྱི་གང་ཟག་ཅིག་གི་ངོ་ལ། དེའི་གི་ཚད་འཇལ་ནས་ད་དེའི་ངོ་ལ་བདེན་ན་དངོས་གནས་བདེན་པ་རེད། མ་གཏོགས་ང་ཚོ་རྒྱུས་མེད་མཁན་གང་ཟག་དེ་གི་གནས་སྟངས་མཐོང་མེད་མཁན་གྱི་གང་ཟག་ཅིག་གི་ངོ་ལ་ཨ་ནི་ཕར་ལྟ་དེ་བདེན་པ་ཡིན་ན་ཡང་དེ་ལ་རྫུན་པ་ཆགས་འགྲོ་བ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས། གང་ཟག་ཁོ་རང་རང་གི་གནས་ཚུལ་ཇི་མ་ཇི་བཞིན་མཐོང་མཁན་ཅིག་གི་བློ་ཡི་ངོ་ལ་གནོད་ལན་ཐོན་པ་གནས་ཐུབ་ན། ཁོ་སྣང་བ་ཡི་བདེན་པ་སྣང་དགོས་པ་རེད། གནས་ཚུལ་ལ་ཡང་ད་ག་རང་བདེན་པ་གནས་ཐུབ་ན་ཨ་ནི་དངོས་གནས་བདེན་པ་ཆགས་བསྡད་ཡོད་རེད། ད་ད་རེས་འདི་ཁ་ཐུག་བཤད་བསྡད་པའི་བདེན་པ་དེ་དེ་རེད་མ་གཏོགས་ང་ཚོ་ནང་བཞིན་ལས་འབྲས་བདེན་པ་རེད་ཟེར་ཡ་དང་ཨ་ནི་སངས་རྒྱས་ཀྱི་གསུང་བདེན་པ་རེད་ཟེར་ཡ་དང་སྟོན་པ་སངས་རྒྱས་ཁོ་རང་བདེན་པ་རེད་ཟེར་ཡ་དེ་བདེན་པའི་དོན་དག་དེ་རྦད་དེ་ལོགས་ཀ་ཅིག་རེད། དེ་ངས་འགྲེལ་བརྗོད་བྱ་ཡིན། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙང་ནས་ད་ཀུན་རྫོབ་བདེན་པ་མངོན་སུམ་དུ་མཐོང་མཁན་གྱི་བློ་དེ་ལ། རེད་བ། སངས་མ་རྒྱས་པའི་སྔོན་གྱི་ཀུན་རྫོབ་བདེན་པ་མངོན་སུམ་དུ་མཐོང་མཁན་གྱི་བློ་དེ་ལ་ངེས་པར་དུ་དེ་ནི་བདེན་གྲུབ་སྣང་ཡོད་རེད། དེ་འདྲ་ཡིན་ཙང་ཁོ་སྣང་ཚུལ་དང་གནས་ཚུལ་མཐུན་ཐུབ་ཀྱི་ཡོད་མ་རེད། ད་སངས་མ་རྒྱས་པའི་སྔ་རོལ་དུ་དེ་དུས་བདེན་པ་མངོན་སུམ་དུ་མཐོང་མཁན་གྱི་བློ་དེ་ལ་སྣང་གནས་ཐུབ་ཀྱི་ཡོད་རེད། བདེན་གྲུབ་སྣང་བ་རྩ་ནས་ཡོད་མ་རེད། ཁོ་རང་སྣང་བ་ལྟར་དུ་གྲུབ་ཡོད་རེད། ཀུན་རྫོབ་བདེན་པ་མངོན་སུམ་དུ་མཐོང་མཁན་གྱི་བློ་གང་འདྲ་ཞིག་ཡིན་ན་ཡང་སངས་མ་རྒྱས་པའི་སྔ་རོལ་སྐད་ཅིག་ཞིག་དེ་ག་ལ་ཁོ་སྣང་བ་ལྟར་དུ་མ་གྲུབ་པ་ཞིག་ངེས་པར་དུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྫུན་པ་རེད་ཟེར། སྐབས་འདི་ནས་བཤད་པའི་རྫུན་པ་དང་བདེན་པ་དེ་དེ་ཟེར་དགོས་པ་རེད། ང་ཚོ་ལས་འབྲས་བདེན་པ་རེད་ཟེར་སྐད་ཆ་དེ་འདི་མ་རེད། ལས་དགེ་བ་བསགས་པ་ཡིན་ན་དེ་ལ་དེ་ནས་འབྲས་བུ་བདེ་བ་འབྱུང་གི་རེད་མ་གཏོགས་སྡུག་བསྔལ་འབྱུང་གི་མ་རེད། ལས་མི་དགེ་བ་བསགས་པ་ཡིན་ན་དེ་ལ་དེ་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་མ་གཏོགས་བདེ་བ་འབྱུང་གི་མ་རེད། རྒྱུ་གང་ཅིག་བསགས་པ་ཡིན་ན་རྒྱུ་དང་མཐུན་པའི་འབྲས་བུ་འབྱུང་བ་དེ་ཏན་ཏན་བདེན་པ་རེད། བདེན་པའི་དོན་དག་དེ་རེད་བ། དེ་ནང་བཞིན་བྱས་ནས་སངས་རྒྱས་བདེན་པ་རེད་ཟེར་ཡ་དང་། སངས་རྒྱས་ཀྱི་གསུང་བདེན་པ་རེད་ཟེར་ཡ་དེ། སངས་རྒྱས་ཀྱིས་མར་གསུངས་བཞག་འཇོག་གི་དོན་དག་དེ་གི་ང་ཚོ་སངས་རྒྱས་ཀྱི་ཅིག་ཀུན་སློང་གདུལ་བྱ་གི་ཐོག་ནས། གང་ཟག་ཕ་རོལ་པོ་ང་ཚོ་ག་ས་ད་ཅིག་མགོ་སྐོར་བཏང་གི་མ་རེད་ཟེར་ཡ་དང་ཨ་ནི། ལོག་པའི་བློ་ལ་འཁྲུལ་གྱི་མ་རེད་ཟེར་དེ་འདྲའི་གི་ཐོག་ནས་བདེན་པའི་དོན་དག་བཤད་དགོས་པ་རེད་མ་གཏོགས། སྐབས་འདི་ནས་བཤད་པའི་དེ་ནི་བདེན་རྫུན་ཟེར་ཡས་ཀྱི་བདེན་རྫུན་ད་གིན་ཞུས་པ་དེ་དང་རྦད་དེ་ལོགས་ཀ་ཆགས་ཀྱི་རེད། དེ་སེམས་ལ་ཅིག་བཞག་རོགས་གྱིས་དང་པོ། ད་ལྟ་ན་ངས་སྐད་ཆ་བཤད་བསྡད་པའི་གནད་འགག་གཙོ་བོ་དེ། ཀུན་རྫོབ་བདེན་པ་ཐམས་ཅད་བདེན་པ་མ་རེད་རྫུན་པ་རེད་ཟེར་ཡས་དེའི་རྫུན་པ་དེ་དང་། དེའི་བདེན་རྫུན་དེ་དང་། ལས་འབྲས་བདེན་པ་རེད་རྫུན་པ་རེད་ཟེར་དེའི་བདེན་རྫུན་གཉིས་རྦད་དེ་ལོགས་ཀ་རེད་ཟེར་གོ་བ་རེད་ད། སངས་རྒྱས་བདེན་པ་རེད་བདེན་པ་མ་རེད་ཟེར་དེ་རྦད་དེ་ལོགས་ཀ་རེད། ད་གིན་ཞུ་ཡ་གཙོ་བོ་དེ་དེ་རེད། ལས་འབྲས་བདེན་པ་རེད་མ་རེད་ཟེར་སྐད་ཆ་བཤད་ཡ་དེ་བདེན་པ་ཡིན་སྟངས་ག་འདྲ་རེད་ཟེར་ན། ལས་དགེ་བ་བསགས་པ་ཡིན་ན་འབྲས་བུ་བདེ་བ་འབྱུང་གི་རེད། དེ་བདེན་པ་རེད། དེ་ངེས་པའི་གནས་ཚད་ལ་གནས་དེ་ཏན་ཏན་དེ་རེད། ལས་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་མ་རེད། ལས་མི་དགེ་བ་བསགས་པ་ཡིན་ན་འབྲས་བུ་སྡུག་བསྔལ་ཡོང་གི་རེད་མ་གཏོགས་ཅིག་གིས་དེ་ལ་བརྟེན་ནས་བདེ་བ་ཡོང་ཡ་གང་ཡོད་མ་རེད། དེ་བདེན་པ་རེད། ད་བདེན་པའི་དོན་དག་དེ་དེ་རེད། མ་གཏོགས་དེ་ཁོ་བློ་ལ་སྣང་བ་ནང་བཞིན་གྲུབ་མ་གྲུབ་ཀྱི་བདེན་པ་དང་རྫུན་པའི་སྐད་ཆ་དེ་མ་རེད་བ། དེ་གཉིས་བདེན་རྫུན་ཟེར་ཡ་ཁ་ནས་ལབ་སྟངས་གཅིག་པ་རེད། དེ་ཡིན་ན་དོན་དག་ལོགས་ཀ་རེད་ཟེར་ད་དེ་ཟེར་བ་གཙོ་བོ་དེ། དེ་ནས་ད་བདེན་པ་གཉིས་ཀྱི་མཚན་ཉིད་དེ་རེད། ད་བདེན་པ་གཉིས་ཀྱི་མཚན་ཉིད་བཤད་འོང་དུས་སྐབས་ལ། དེ་ནས་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཟུང་བྱས་ནས་ད་བདེན་གཉིས་ཀྱི་མཚན་ཉིད་བཤད་དུས་སྐབས་ལ་ག་འདྲ་བཤད་ཀྱི་རེད་ཟེར་ན། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ། ཨ་ནི་ག་རེ་ཟེར་དགོས་རེད། དེ་མཐར་ཐུག་བདེན་པའི་མཚན་ཉིད་རེད། ད་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ཟེར་དུས་སྐབས་ལ། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་དེ་དང་སྟོང་ཉིད་རྟོགས་པའི་ཚད་མ་གཉིས་དེ་གཅིག་པ་རེད། སྟོང་ཉིད་ལ་དཔྱོད་པའི་ཚད་མ་གཉིས་དེ་གཅིག་པ་རེད། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་ཟེར་ཡ་དེ་དང་སྟོང་ཉིད་ལ་དཔྱོད་པའི་ཚད་མ་གཉིས་དེ་གཅིག་པ་རེད། མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ་ཟེར་ཡ་དེ་དང་སྟོང་ཉིད་ལ་དཔྱོད་པའི་ཚད་མ་སོང་བའི་གཉིས་དེ་ཟེར་ཡ་གཉིས་པོ་དེ་གོ་བ་གཅིག་པ་ཆགས་འདུག་གང་ལྟར་ཀྱང་སྟོང་ཉིད་ལ་དཔྱོད་པའི་ཚད་མ་སོང་བའི་གཉིས་དེ་དེ་ལ། མཐར་ཐུག་བདེན་པ་ཟེར་དགོས་རེད། དེ་ནང་བཞིན་བྱས་ནས་ད་ག་རེ་ཟེར་དགོས་རེད། ཀུན་རྫོབ་བདེན་པའི་མཚན་ཉིད་བཞག་འོང་དུས་སྐབས་ལ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ། ཟེར་དུས་ཐ་སྙད་དཔྱོད་བྱེད་ཟེར་ཡ་གི་སྐབས་འདི་ནས་བཤད་པའི་ཐ་སྙད་ཟེར་ཡ་དེ་ཀུན་རྫོབ་བདེན་པ་ལ་གོ་གི་ཡོད་རེད། མཐར་ཐུག་ཟེར་ཡ་དེ་དོན་དམ་བདེན་པ་ལ་གོ་གི་ཡོད་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ་ཟེར་དུས་སྐབས་ལ། ག་རེ་ཟེར་དགོས་རེད། ད་ཅིག་ཀུན་རྫོབ་ལ་དཔྱོད་པའི། ཀུན་རྫོབ་ལ་དཔྱོད་པའི་དོན་དམ་ལ་དཔྱོད་པ་མ་ཡིན་པ། ཀུན་རྫོབ་ལ་དཔྱོད་པའི་ཚད་མ། དེའི་ཚད་མ་དེ་སོང་བའི་གཉིས་དེ་ལ། ཨ་ནི་ཀུན་རྫོབ་བདེན་པ། འོ་ད་དེ་ཟེར་དགོས་རེད། དེ་བདེན་གཉིས་ཀྱི་མཚན་ཉིད་ཆགས་བསྡད་པ་རེད། དེ་དང་པོ་དེ་མཐར་ཐུག་བདེན་པའི་མཚན་ཉིད་དང་ཕྱི་མ་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཆགས་བསྡད་པ་རེད། དེ་འདྲའི་གི་ག་རེ་ཟེར་དགོས་རེད། ད་དེ་མཚན་ཉིད་བཞག་སྟངས་དེ། ཐལ་འགྱུར་བ་དང་རང་རྒྱུད་པ་ལ་ཁྱད་པར་གང་ཡང་ཡོད་མ་རེད། སྤྱིར་བཏང་གི་ང་ཚོ་ཅིག་མཐར་ཐུག་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ་ཟེར་དེ་གི་མཐར་ཐུག་དེ། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀའི་གི་སྟོང་ཉིད་ལ་བཞག་པ་དེ་གཅིག་པ་ཆགས་བསྡད་པ་རེད། རེད་དེ་ཡིན་ན་ཡང་སྟོང་ཉིད་ལ་ཕྲ་རགས་ཀྱི་མི་འདྲ་བའི་ཁྱད་པར་ཡོད་རེད། དེ་ག་ནང་བཞིན་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་སོང་བའི་གཉིས་དེ་ཟེར་ཡ་གི་ཐ་སྙད་དེ་ཀུན་རྫོབ་བདེན་པ་ལ་བཞག་པ་གཅིག་པ་རེད། དེ་ཡིན་ན་ཡང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་ལ་ཀུན་རྫོབ་བདེན་པ་ལ་མི་འདྲ་བའི་ཁྱད་པར་ཡོད་རེད། ཐལ་འགྱུར་བའི་ཀུན་རྫོབ་བདེན་པ་དེ་རགས་ཕྲ་བ་ཆགས་བསྡད་ཡོད་རེད། རང་རྒྱུད་པའི་ཀུན་རྫོབ་བདེན་པ་དེ་རགས་པ་ཆགས་བསྡད་ཡོད་རེད། ཐལ་འགྱུར་བའི་དོན་དམ་བདེན་པ་དང་སྟོང་ཉིད་དེ་ཕྲ་བ་ཆགས་བསྡད་ཡོད་རེད། རང་རྒྱུད་པའི་དོན་དམ་བདེན་པ་དང་སྟོང་ཉིད་དེ་རགས་པ་ཆགས་བསྡད་ཡོད་ཙང་ནི་དེ་མི་འདྲ་བའི་ཁྱད་པར་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ད་ལྟ་དེ་ངས་ད་ལྟ་མཚན་ཉིད་བཞག་བསྡད་པའི་མཚན་ཉིད་དེ་དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་གི་མཚན་ཉིད་དེ་བཞག་སྟངས་ལ་མི་འདྲ་བའི་ཁྱད་པར་ཡོད་རེད། ཡིན་ན་ཡང་མི་འདྲ་བའི་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་གིས་ད་ག་རེ་ཟེར་དགོས་རེད། སྟོང་ཉིད་དང་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ལ་ཕྲ་རགས་ཀྱི་ཁྱད་པར་མང་པོ་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད་ད། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀྱིས་ཀྱི་སྟོང་ཉིད་དོན་དམ་བདེན་པ་བཞག་པ་དང་སྟོང་ཉིད་ལས་གཞན་པའི་ཆོས་ཡོངས་རྫོགས་ཀུན་རྫོབ་བདེན་པ་བཞག་ཡོད་རེད་བ། སྟོང་ཉིད་དོན་དམ་བདེན་པ་བཞག་དང་། སྟོང་ཉིད་ལས་གཞན་པའི་ཆོས་ཡོངས་རྫོགས་ཀུན་རྫོབ་བདེན་པ་བཞག་དེ། ད་ལྟ་ང་ཚོ་ཐལ་འགྱུར་བ་གི་གཅིག་རང་རྒྱུད་པ་གི་གཉིས་སེམས་ཙམ་པ་གསུམ་པོ་དེ་ལ་ཁྱད་པར་རྩ་ནས་ཡོད་མ་རེད། དཔེར་ན་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་པོ་དེ་གི་སྟོང་ཉིད་དོན་དམ་པའི་བདེན་པ་བཞག་གི་རེད། སྟོང་ཉིད་ལས་གཞན་པའི་ཆོས་ཡོངས་རྫོགས་ཀུན་རྫོབ་བདེན་པ་བཞག་གི་རེད། སེམས་ཙམ་པས་ཀྱང་སྟོང་ཉིད་དེ་དོན་དམ་བདེན་པ་བཞག་གི་རེད། སྟོང་ཉིད་ལས་གཞན་པའི་ཆོས་ཡོངས་རྫོགས་ཀུན་རྫོབ་བདེན་པ་བཞག་གི་རེད། དེའི་སྐོར་ལ་ཁོང་ཚོ་གསུམ་གྱིས་ད་དཔེ་ཕར་ཕྱེ་དུས་ཙམ་ནས་ཁྱད་པར་མི་འདྲ་བའི་ཁྱད་པར་གང་ཡང་ཡོད་མ་རེད། ཚང་མས་ཀྱི་ཐེག་ཆེན་གྱི་གྲུབ་མཐའ་གསུམ་ཀའི་གི་དེ་ནི་བཞག་སྟངས་དེ་གཅིག་པ་གཅིག་རེད། དེ་ངེས་པར་དུ་སེམས་ལ་བཞག་དགོས་རེད། ད་དཔེར་ན་ཆ་བཞག་ན་ཐལ་འགྱུར་བ་དང་རང་རྒྱུད་པའི་བར་མཚམས་ལ་དེ་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་ངས་སྐད་ཆ་དེ་བསྡུས་བསྡུས་བྱས་ནས་ཞུ་དགོས་རེད་བ། ག་རེ་ཡོད་ཟེར་ན། ག་རེ་ཟེར་དགོས་རེད། ཐལ་འགྱུར་བས་བྱས་ན་ཡུལ་གྱི་ངོས་ནས་གྲུབ་པ་རྩ་བ་ཉིད་ནས་ཡོད་མ་རེད། ཆོས་ཡོངས་སུ་རྫོགས་པ་དེ་བློ་ཡིས་བཏགས་ཙམ་རེད། ང་ཚོ་རྟོག་པས་བཏགས་ཙམ། བརྒྱ་ཆ་100་ནས་100་ཐམ་པ་ཁོ་རང་བློ་རང་གི་ཐོག་ནས་ཕར་བཏགས་པ་ཞིག་མ་གཏོགས། ཡུལ་ངོས་ནས་ཚུར་གྲུབ་པ་ཟེར་མཁན་དེ། བརྒྱ་ཆ་འདྲ་བོ་ཅིག་འཕེན་པ་ཡིན་ན་བརྒྱ་ཆ་1་ཡོད་མ་རེད། བརྒྱ་ཆ་འདྲ་བོ་ཅིག་འཕེན་པ་ཡིན་ན་ད་ངས་ཚོད་བསྲེ་བྱས་ནས་ང་ཚོ་གོ་བདེ་བའི་ཆེད་དུ་ཞུ་གི་ཡོད་ད། ཐལ་འགྱུར་བ་འདྲ་བོ་ཅིག་བྱས་པ་ཡིན་ན་ཁོ། བརྒྱ་ཆ་100་ནས་100། རྟོག་པ་རང་གི་ཐོག་ནས་ཕར་བཏགས་པ་མ་གཏོགས་ཡུལ་ངོས་ནས་ཚིག་གྲུབ་པ་དེ་100%ཡང་ཡོད་མ་རེད། རང་རྒྱུད་པ་ལྟ་བུ་ཅིག་ཡིན་ན། རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་དུས་ཙང་ནི། ཨ་ནི་ག་རེ་ཟེར་དགོས་རེད། ཡིད་ཀྱི་ངོས་ནས་ཚུར་ལ་ཡང་ཕལ་ཆེར་ད་25%ཟིག་ཚུར་གྲུབ་དགོས་རེད། 25%ཟིག་གི་ཚུར་ཡིད་ཀྱི་ངོས་ནས་གྲུབ་ནས་བློ་ཡིས་ཕར་བཏགས་པ་དེ། དཔེར་ན་70-75ཟིག་གི་ཐོག་ནས་བློ་ཡིས་བཏགས་པ། ཡིད་ཀྱི་ངོས་ནས་ཚུར་གྲུབ་པ་དང་བློ་ཡིས་ཕར་བཏགས་པ་གཉིས་པོ་དེ། གཉིས་ཚོགས་ཀྱི་ཐོག་ནས་གྲུབ་དགོས་རེད། ཡིན་ན་ཡང་དེ་གཉིས་ཤུགས་ཆེ་ཆུང་གི་ཁྱད་པར་འདྲ་པོ་བྱས་པ་ཡིན་ན་ཡིད་ཀྱི་ངོས་ནས་ཚུར་གྲུབ་པ་དེ་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ཤུགས་འདྲ་པོ་ཅིག་ཆུང་བ། ཚོད་ཚོད་འདྲ་པོ་བྱས་པ་ཡིན་ན་25%ཟིག་གི་ཡིད་ཀྱི་ངོས་ནས་ཚུར་གྲུབ། 75%ཟིག་གི་བློ་ཡིས་ཕར་བཏགས་ནས་གང་ལྟར་ཀྱང་ཡིད་ཀྱི་ངོས་ནས་གྲུབ་པ་ཆ་ཚང་བཀག་མ་ཐུབ་པ་བྱས། ཤུགས་ཆེ་བ་དེ་བཀག་ཡོད་རེད། མང་ཆེ་བ་དེ་བཀག་ཡོད་རེད། ད་དུང་25%ཟིག་ལྷག་ཡོད་དེ་ཡིད་ཀྱི་ངོས་ནས་ཚུར་གྲུབ་པ། དེ་འདྲའི་བྱས་འོང་དུས་སྐབས་ལ་ཐལ་འགྱུར་བ་དང་རང་རྒྱུད་པའི་བར་མཚམས་ལ་དེ་ལ་ལྟ་བའི་ཁྱད་པར་དེ་དགག་གཞི་གི་ཁྱད་པར་ཏོག་ཙམ་བྱུང་བ་རེད། ལྟ་བའི་ཁྱད་པར་དེ་འདྲ་ཞིག་སླེབས་ཡོང་གི་འདུག་བ། ཐལ་འགྱུར་བས་ཡོངས་རྫོགས་བཀག་དགོས་རེད་བ། ཡིད་ངོས་ནས་གྲུབ་པ་ཡོངས་རྫོགས་བཀག་དགོས་རེད་བ། རང་རྒྱུད་པས་བྱས་ན་ཡིད་ཀྱི་ངོས་ནས་གྲུབ་པ་དེ་ཕལ་ཆེ་བ་བཀག་ཡོད་རེད། དཔེར་ན་ངས་ང་ཚོ་གོ་བདེ་བའི་ཆེད་དུ་ཏག་ཏག་ང་75%དེ་ཏག་ཏག་རེད་ཟེར་གི་ཡོད་མ་རེད་དེ་ཚོད་ཚོད་འདྲ་པོ་བྱས་པ་ཡིན་ན་ཕལ་ཆེ་བ་བཀག་འོང་དུས་དཔེ་འདྲ་པོ་ཆ་བཞག་པ་ཡིན་ན་70-75ཟེར་གྱི་འདུག་ཟེར་ནས་བཀག་ཡོད་དུས་སྐབས་ལ་ཁོ་དེའི་ཐོག་ནས་ནི་ལྟ་གྲུབ་ཀྱི་ཁྱད་པར་དེ་སླེབས་ཡོང་གི་འདུག་བ། བཀག་ཐུབ་མི་འདུག་བ། ཁོས་རང་ངོས་ནས་གྲུབ་པ་ཆ་ཚང་བཀག་ཐུབ་མི་འདུག་བ། ད་དེའི་རྗེས་ཁོས་དེ་ལ་དེ་ནས་སེམས་ཙམ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ་ད་སེམས་ཙམ་པས། འདུས་བྱས་ཀྱི་ཆོས་དེ་གས་དེ་རྟོག་པས་བཏགས་ཙམ་རྩ་ནས་བཞག་གི་ཡོད་མ་རེད། ད་ག་ནང་བཞིན་བྱས་ནས་སྟོང་ཉིད་ཡང་རྟོག་པས་བཏགས་ཙམ་བཞག་གི་མ་རེད། ད་ཁོས་རྟོག་པས་བཏགས་ཙམ་བཞག་ཡ་དེ། སྟོང་ཉིད་ལས་གཞན་པའི་གི་དེ་ནས་བཏགས་པའི་གི་ཆོས་དེ་ཚོ་ནང་ལ་རྟོག་པས་བཏགས་ཙམ་བཞག་གི་རེད། དེ་འདྲ་ཡིན་ཙང་མར་དེ་ཚོ་ཉུང་རུ་འགྲོ་སོང་ཨ། རྟོག་པས་བཏགས་ཙམ་དེ་ལ་མར་ཉུང་རུ་འགྲོ་སོང་ཨ། དཔེར་ན་ད་གི་རང་རྒྱུད་པ་ཡིན་ན་ཆོས་ཐམས་ཅད་རྟོག་པས་བཏགས་པ་བཞག་གི་རེད་བ། ཡིན་ན་ཡང་རྟོག་པས་བཏགས་པ་བཞག་སྟངས་འདྲ་པོ་དེ། ཁོ་ཤུགས་ཆེ་ཤོས་དེ་གི་ཐོག་ནས་བཞག་པ་མ་གཏོགས་ཕ་གི། 100%ནས་100རྟོག་པས་ཕར་བཞག་པ་བྱས་ནས་ཡིད་ཀྱི་ངོས་ནས་ཚུར་མ་གྲུབ་པ་དེ་འདྲས་བཞག་ཐུབ་ཀྱི་མི་འདུག་བ། སེམས་ཙམ་པས་བྱས་ན། འདུས་བྱས་ཀྱི་ཆོས་ཡོངས་རྫོགས་རྟོག་པས་བཏགས་པ་རྩ་ནས་བཞག་ཐུབ་ཀྱི་ཡོད་མ་རེད། སྟོང་ཉིད་དེ་ཡང་རྟོག་པས་བཏགས་པ་ཁོས་བཞག་ཐུབ་ཀྱི་ཡོད་མ་རེད། ད་ཁོས་རྟོག་པས་བཏགས་པ་བཞག་ཡ་དེ་ག་རེའི་ནང་ནས་བཞག་དགོས་པ་རེད་ཟེར་ན། སྟོང་ཉིད་མ་ཡིན་པའི་བཏགས་པའི་ནང་ནས་བཞག་དགོས་རེད། སྟོང་ཉིད་མ། ད་དེ་གསལ་པོ་ཆགས་སོང་། སྟོང་ཉིད་མ་ཡིན་པའི་བཏགས་པའི་ནང་ནས་བཞག་དགོས་རེད། སྟོང་ཉིད་རྟོག་པས་བཏགས་པ་བཞག་དེ་ཀླད་ཀོར་རེད། རྩ་ནས་བཞག་དགོས་མ་རེད། འདུས་བྱས་གང་ཡིན་པ་དེ་རྟོག་པས་བཏགས་པ་བཞག་དེ་ཀླད་ཀོར་རེད། བརྒྱ་ཆ་ཀླད་ཀོར་རེད། རྟོག་པས་བཏགས་པ་བཞག་རྩ་ནས་ཡོད་མ་རེད། ད་ཁོས་རྟོག་པས་བཏགས་པ་བཞག་དེ་ག་རེ་ནང་ནས་བཞག་གི་རེད་ཟེར་དུས་སྐབས་ལ་སྟོང་ཉིད་ལས་གཞན་པའི་བཏགས་པའི་ནང་ནས་བཞག་དགོས་རེད། སྟོང་ཉིད་ལས་གཞན་པའི་བཏགས་པའི་ནང་ནས་ཁོས་རྟོག་པས་བཏགས་པ་བཞག་དེ། བརྒྱ་ཆ་འདྲ་བོ་ཞིག་ཕེབས་པ་ཡིན་ན་ཕྱེད་ཀ་ཕྱེད་ཀར་50%རྟོག་པས་བཞག་པ་རེད། 50%ཡིད་ཀྱི་ངོས་ནས་ཚུར་གྲུབ་པ་རེད། དེ་མར་ཉུང་རུ་འགྲོ་སོང་ཨ། སེམས་ཙམ་པ་བྱས་ན་མར་ཤུགས་མར་ཆུང་རུ་འགྲོ་སོང་ཨ། རྟོག་པས་བཏགས་པ་དེ་ཏོག་ཙམ་མར་བབས་སོང་ཨ། ངས་འདི་ཞུ་དགོས་པ་རེད་ག་རེ་ཟ། ད་ལྟ་ང་ཚོ་སེམས་ཙམ་པས་བྱས་ན། བརྒྱ་ཆ་བརྩི་ཡ་དེ་ཡུལ་གྱི་ནང་ན་བརྒྱ་ཆ་དེ་བརྩི་གི་ཡོད་མ་རེད། ག་རེ་ཟེར་ན་སེམས་ཙམ་པས་བྱས་ན་འདུས་བྱས་ཡོངས་རྫོགས་དེ་རྟོག་པས་བཏགས་པ་བཞག་པ་དེ་བརྒྱ་ཆ་ཀླད་ཀོར་རེད། ཡོད་མ་རེད། སྟོང་ཉིད་དེ་རྟོག་པས་བཏགས་པ་བཞག་ཡ་དེ་བརྒྱ་ཆ་ཀླད་ཀོར་རེད། ཡོད་མ་རེད། ད་སྟོང་ཉིད་ལས་གཞན་པའི་བཏགས་པ་ཡོངས་རྫོགས་དེ་སེམས་ཙམ་པས་རྟོག་པས་བཏགས་པ་བཞག་གི་རེད། རེད་དེ་ཡིན་ན་ཡང་ཁོ་རང་གིས་དེ་རྟོག་པས་བཏགས་པ་བཞག་སྟངས་དེ། སྟོང་ཉིད་ལས་གཞན་པའི་བཏགས་པ་ཡོངས་རྫོགས་རྟོག་པས་བཏགས་སྟངས་དེ། ཡིད་ཀྱི་ངོས་ནས་50%ཚུར་གྲུབ་ཡོད་པ་གཅིག་དང་། སྟོང་ཉིད་ལས་གཞན་པའི་བཏགས་པ་ནང་ཟེར་གྱི་ད། ཡིད་ཀྱི་ངོས་ནས་50%ཚུར་གྲུབ་ཡོད་པ་གཅིག་དང་། རྟོག་པས་ཕར་བཞག་དེ་50%50རེད། 50%50བརྩི་ས་དེ་སྟོང་ཉིད་ལས་གཞན་པའི་བཏགས་པ་དེ་མ་གཞི། རྟོག་པས་བཏགས་པ་རེད་དེ། དེའི་བཏགས་སྟངས་དེ་རང་རྒྱུད་པའི་བཏགས་སྟངས་ལས་མར་ཤུགས་ཆེ་རུ་འགྲོ་ཡོད་རེད། བབས་ཡོད་རེད། ག་རེ་ཟེར་ན། རང་རྒྱུད་པས་བྱས་ན། རྟོག་པ་ཤུགས་ཆེ་བ་རེད། སེམས་ཙམ་པས་བྱས་ན་སྟོང་ཉིད་ལས་གཞན་པའི་བཏགས་པའི་རིགས་དེ་རྟོག་པས་བཏགས་པ་བཞག་རྟོག་པས་བཏགས་པ་བཞག་གི་རེད། དེ་ནས་རྟོག་པས་བཏགས་སྟངས་དེ་ཡིད་ཀྱི་ངོས་ནས་ཚུར་བརྒྱ་ཆ་འདྲ་དུ་མ་སོང་ནས་50གྲུབ་ཡོད་རེད། བློ་ཡིས་ཕར་བཏགས་ཡ་དེ་50%འདྲ་བོ་ཚད་གཅིག་པ་འདྲ་བོ་ཞིག་རེད། དེ་ཟེར་དགོས་རེད། ད་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་མདོ་སྡེ་པའི་སྐད་ཆ་བཤད་ཡོང་དུས་སྐབས་ལ། མདོ་སྡེ་པའི་ལུགས་ལ་བྱས་ན་ཨ་ནི་རྟག་པ་དང་ཀུན་རྫོབ་བདེན་པ་དོན་གཅིག་རེད། རྟག་པ་དང་ཀུན་རྫོབ་བདེན་པ་དོན་གཅིག་རེད། ཨ་ནི། འདུས་བྱས་དང་དོན་དམ་བདེན་པ་དོན་གཅིག་ཆགས་བསྡད་ཡོད་རེད། འདུས་བྱས་དང་དོན་དམ་བདེན་པ་དོན་གཅིག་རེད། དེ་གསལ་བཞག་རོགས་གྱིས། ཁ་སང་ང་ཚོ་མ་གཞི་སྔས་མ་ནས་དབྱེ་བ་དེ་འགྲོ་ས་རེད། རྟག་པ་དང་ཀུན་རྫོབ་བདེན་པ་དོན་གཅིག་མི་རྟག་པ་དང་ནི་དོན་དམ་པའི་བདེན་པ་ནི་དོན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་མདོ་སྡེ་པའི་སྐད་ཆ་བཤད་དུས་སྐབས་ལ་ད། རྟག་པ་ཡོངས་རྫོགས། ཀུན་རྫོབ་བདེན་པ་རེད། རྟོག་པས་བཏགས་ཙམ་རེད། རྟོག་པས་བཏགས་པ་རེད། ཡིན་ན་ཡང་ཁོས་རྟོག་པས་བཏགས་པ་དེ། ད་དུང་། ག་རེ་ཟེར་རེད། སེམས་ཙམ་པའི་གི་རྟོག་པས་བཏགས་པ་ལས་ད་དུང་མར་ཤུགས་ཆེ་རུ་འགྲོ་རེད་ད། ད་གིན་སེམས་ཙམ་པས་བྱས་ན། སྟོང་ཉིད་ལས་གཞན་པའི་རྟག་པའི་རིགས་ཡོངས་སུ་རྫོགས་པ་དེ་རྟོག་པས་བཏགས་སྟངས་འདྲ་བ་དེ། བརྒྱ་ཆ་50་བྱས། སྟོང་ཉིད་ལས་གཞན་པའི་རྟག་པ་ཁོ་རང་ཡུལ་གྱི་ངོས་ནས་ཚུར་གྲུབ་ཡ་དེ། བརྒྱ་ཆ་50་ཟེར་འདྲ་པོ་འདྲ་པོ་ཆགས་སོང་ཨ། མདོ་སྡེ་པས། རྟག་པ་ཡོངས་རྫོགས་རྟོག་པས་བཏགས་པ་རེད། ད་མི་རྟག་པ་ལ་རྟོག་པས་བཏགས་པ་རྩ་ནས་བཞག་གི་མ་རེད་ཁོས། བྱས་ཙང་རྟག་པ་ཡོངས་རྫོགས་རྟོག་པས་བཏགས་པ་བཞག་གི་རེད། དེ་ཡིན་ནའི་རྟོག་པས་བཏགས་པ་བཞག་སྟངས་འདྲ་བོ་དེ། ད་བརྒྱ་ཆ་10་ཟིན་མ་གཏོགས་ཡོད་མ་རེད། ཁོ་རང་གི་ཤུགས་འདྲ་བོ་བརྒྱ་ཆ་10་ཟིན་མ་གཏོགས་ཡོད་མ་རེད། བརྒྱ་ཆ་90་ཐམ་པ་ཡུལ་གྱི་ངོས་ནས་ཚུར་གྲུབ་ཡོད་རེད། རྟག་པའི་རིགས་གང་ཡིན་པ་དེ། བརྒྱ་ཆ་10་ཟིན་ཅིག་གཅིག་15་ཟིན་ཅིག་ནི་རྟོག་པ་ལ་རག་ལས་པ། རྟོག་པའི་ཐོག་ནས་ཕར་བཞག་འཇོག་རེད། དེ་འདྲ་ཡིན་དུས་འདུ་བྱེད་རིགས་ཡོངས་སུ་རྫོགས་པ་དེ་རྟོག་པས་བཞག་པ་དེ་བརྒྱ་ཆ་ཀླད་ཀོར་ཡོད་མ་རེད་བརྒྱ་ཆ། དེ་འདྲ་ཡིན་དུས། ད་དེའི་ཐོག་ནས། དེ་ནས་ག་རེ་ཟེར་ད་དུང་། མདོ་སྡེ་པའི་རྟོག་པས་བཞག་པ་དེ་མར་ཏོག་ཙམ་ཅིག་ཤུགས་མར་ཆུང་རུ་འགྲོ་འདུག་བ། དེ་ཅིག་ཞུས་ན། ད་བྱེ་བྲག་སྨྲ་བའི་ལུགས་ལ་བྱས་པ་ཡིན་ན། ཆོས་གང་འདྲ་ཅིག་ཡིན་ནའི་རྟོག་པས་བཏགས་ཟེར་སྐད་ཆ་ཅིག་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་རྟོག་པས་བཏགས་པ་རེད་ཟེར་སྐད་ཆ་རྩ་ནས་ཐོན་གྱི་ཡོད་མ་རེད། བྱེ་བྲག་སྨྲ་བའི་གཞུང་ནང་ལ་ཡོད་མ་རེད། ཁོང་ཚོ་ཁས་ལེན་གྱི་ཡོད་མ་རེད་དེ། ངས་འདི་དུམ་བུ་ཞུས་པ་ཡིན་ན་དེ་ནི་ང་ཞུ་དགོས་ལ་སྐད་ཆ་གཉིས་བརྗེ་པོ་བཤད་ཡ་ཡོད། ད་དེ་འདྲའི་སྐྱེས་བུ་དེ་ག་ལ་ཧ་ཅང་གི་སྙིང་རྗེ་པོ་ཡོད་རེད་ད་དེ། དཔེ་མ་སྲིད་ཀྱི་སྙིང་རྗེ་པོ་ཡོད་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བའི་ལུགས་ལ་བྱས་ན་རྟོག་པས་བཏགས་པའི་སྐད་ཆ་དེ་མི་འདུག་བ། མདོ་སྡེ་པའི་སྐད་ཆ་བཤད་འོང་དུས་སྐབས་ལ། རྟག་པའི་རིགས་གང་ཡིན་པ་དེ་རྟོག་པས་བཏགས་པ་དེ་ཏོག་ཙམ་སླེབས་ཡོང་གི་འདུག་བ། རྟོག་པས་བཏགས་པ་ཟེར་ཡས་དེ་ཏོག་ཙམ་སླེབས་ཡོང་གི་འདུག་བ། ཏོག་ཙམ་ཅིག་སླེབས་འོང་དུས་སྐབས་ལ་དེ་ག་རེ་བཏགས་ཐུབ་ཀྱི་རེད་ཟེར་ན། ཡུལ་རང་ངོས་ནས་གྲུབ་པ་བཀག་ཡག་དེ། ཆ་ཚང་བཀག་ཐུབ་ཡོད་མ་རེད་དེ། བཀག་ཡག་གི་ནང་ལ་གོམ་པ་དེ་སྤོ་ཡོང་གི་འདུག་བ། རང་ངོས་ནས་གྲུབ་པ་བཀག་པའི་གོམ་པ་སྤོ་ཡོང་གི་རེད། ག་ཟེར་ན་རྟོག་པས་བཏགས་པ་བཞག་འོང་དུས་སྐབས་ལ། རྟོག་པས་གང་། རྟོག་པས་བཏགས། རྟོག་པའི་ངོས་ནས་ཕར་བཞག་ཡག་གི་ཚད་དེ་ཕར་ཕྱོགས་ཡུལ་གྱི་ངོས་ནས་ཚུར་གྲུབ་ཡག་དེ་ནི་ཉུང་རུ་འགྲོ་བ་རེད་བ། ད། ང་ཚོ་སེམས་ཙམ་པའི་སྐད་ཆ་བཤད་འོང་དུས་སྐབས་ལ། ང་ཚོ་མདོ་སྡེ་པའི་སྐད་ཆ་བཤད་འོང་དུས་སྐབས་ལ་རྟོག་པས་བཏགས་པ་དེ་ཅུང་ཟད་རེད། ཡུལ་གྱི་ངོས་ནས་གྲུབ་པ་དེ་ཤུགས་ཆེ་བ་ཡོད་རེད། རྟོག་པས་བཏགས་པ་དེ་ཤུགས་ཆུང་བ་ཡོད་རེད་བ། སེམས་ཙམ་པའི་སྐད་ཆ་བཤད་འོང་དུས་སྐབས་ལ་སྟོང་ཉིད་ལས་གཞན་པའི་རྟག་པའི་རིགས་གང་ཡིན་པ་དེ་རྟོག་པས་བཏགས་པ་དེ་དཔེ་ད་ག་སོགས་རེད། བརྒྱ་ཆ་50་ཙམ་ཆགས་ནས་དགའ་རབ་ཤུགས་ཆེན་པོ་ཆགས་ཟིན་འདུག་བ། ད། རང་རྒྱུད་པའི་སྐད་ཆ་བཤད་འོང་དུས་སྐབས་ལ་བརྒྱ་ཆ་75་ཙམ་གྱིས་རྟོག་པས་བཏགས་པ་བཞག་འགྲོ་གི་འདུག་ཡུལ་གྱི་ངོས་ནས་གྲུབ་པ་དེ་ཤུགས་ཆུང་རུ་འགྲོ་སོང་ཨ། ད་ཐལ་འགྱུར་བའི་ལུགས་ལ་སླེབས་འོང་དུས་སྐབས་ལ་དཔེ་ད་ཡུལ་ཡོངས་སུ་རྫོགས་པ་ཡོངས་རྫོགས་ནས་ཡོངས་རྫོགས། དེ་ནི་ཁོ་རྟོག་པས་བཏགས་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མི་འདུག་བ། ད་དེ་ཡིན་དུས་སྐབས་ལ་གྲུབ་མཐའ་གོང་མ་གོང་མའི་གི་ང་ཚོ་ལྟ་བའི་སྐད་ཆ་བཤད་པ་དེ། གྲུབ་མཐའ་གོང་མ་གོང་མ་ལ་ཡར་འགྲོ་ཡ་རྐྱེན་རྩ་གི་བཟོ་འདྲ་པོ་ཆགས་བསྡད་འདུག་བ། རྐྱེན་གྱི་བཟོ་འདྲ་པོ་ཅིག་གྲུབ་མཐའ་གོང་མ་གོང་མའི་སྐད་ཆ་དེ་དང་པོ་རྐྱེན་རྩ་ནང་ལ་འགྲོ་མེད་ཡ་གི་ས་ཆ་གི་བཟོ་འདྲ་པོ་དེ་རྐྱེན་རྩ་ནང་ལ་རྩ་ནས་སླེབས་མེད་མཁན་དེ། བྱེ་བྲག་སྨྲ་བ་བྱས། ག་རེ་ཟེར་དགོས་རེད། མདོ་སྡེ་པ་ལྟ་བུ་ཅིག་ཡིན་ན་དེའི་ནང་ལ་སྐད་ཐེངས་གཅིག་གཉིས་ཙམ་ཅིག་སླེབས་ཡོད་པ་བྱས། སེམས་ཙམ་པ་ལྟ་བུ་ཅིག་ནི་སྐད་ཐེངས་ཕྱེད་ཀ་ཙམ་ཞིག་སླེབས་ཡོད་པ་བྱས། རང་རྒྱུད་པ་ལྟ་བུ་ཅིག་ནི་སྐད་ཐེངས་ཕལ་ཆེ་བ་དེ་སླེབས་ཡོད་པ་བྱས། ཐལ་འགྱུར་བའི་ལུགས་བྱས་ན་ཐལ་འགྱུར་བ་ལྟ་བུ་ཅིག་ནི་སྐད་ཐེངས་དེ་བརྒལ་ཚར་བ་བྱས། རང་ངོས་ནས་གྲུབ་པ་མཐའ་དག་བཀག་ཆོས་ཐམས་ཅད་རྟོག་པས་བཏགས་པ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་ཅུང་ཟད་ཀྱང་མེད་པ་བྱས་ནས་བཀག་ཚར་མཁན་འདྲ་པོ་བྱས། དེ་ཧ་ཅང་སྙིང་རྗེ་པོ་ཡོད་རེད། བྱས་ཙང་ང་ཚོ་དཔེ་ཆ་ནང་དུ། གྲུབ་མཐའ་གོང་མ་གོང་མའི་གི་ལྟ་གྲུབ་བཤད་བསྡད་པ་དེ་གྲུབ་མཐའ་གོང་མ་གོང་མ་ལ་ཡང་འགྲོ་ཡག་གི་ཐབས་རེད། དེ་ཕན་ཐོགས་ཀྱི་རེད། སྦ་སྟེགས་རེད། སྐས་ནང་བཞིན་རེད་ཅེས་ནས་གསུང་ཡག་གི་གནད་འགག་དེ་འགྲེལ་བཤད་ཕྱོགས་གཅིག་ནས་བྱས་པ་ཡིན་ན་འགྲེལ་བཤད་ཡག་ཤོས་གཅིག་ད་ལྟ་དེ་འདྲའི་ཅིག་མཐོང་རྒྱུ་ཡོད་རེད། ད་དེ་ཡག་པོ་ཞིག་ཞུ་རོགས་གྱིས། ད་ལྟ་ངས་འདི་ནང་ལ་ག་རེ་ཟེར་རེད། བརྒྱ་ཆ་ཕྱེ་བསྡད་པ་དེ་ཡང་བསྐྱར་དུ་གསལ་པོ་ཅིག་ཞུ་དགོས་འདུག་དེ་ངས་ཁྱོད་རང་ཚོ་ལ་ངོ་སྤྲོད་བྱེད་བསྡད་ཡག་གི་དོན་དག་ལ་འདུག་ཟེར་ནས། ཚོད་དཔག་རང་བཞིན་གྱི་ཐོག་ནས་ཞུས་པ་མ་གཏོགས། ཏག་ཏག་ཁོ་བརྒྱ་ཆ་1་ཡིན་ན་1་དང་ཕྱེད་ཀ་ཡིན་ན་ཕྱེད་ཀ 75་ཏག་ཏག་དེ་མ་རེད། དོན་དག་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བས་བྱས་ན་ཨ་ནི་ཁོ། རྟག་པའི་རིགས་ནང་ནས། རྟོག་པས་བཏགས་པའི་ཤུགས་དེ་ཆུང་ཤོས་ཤིག་མ་གཏོགས་ཡོད་མ་རེད། རང་རྒྱུད། སེམས་ཙམ་པ་བྱས་ན་སྟོང་ཉིད་ལས་གཞན་པའི་རྟག་པའི་གི་ག་སོ་རིགས་དེ་གའི་དེ་རྟོག་པས་བཏགས་པ་དེ་དང་ཡུལ་ངོས་ནས་གྲུབ་པ་གཉིས་པོ་དེ་གཅིག་པ་ཆགས་ཡོད་རེད་ཟེར་ཏེ་བརྒྱ་ཆ་50་རེད། དེ་ཏག་ཏག་ཡིན། གྲོང་ཆོས། དེ་ཏག་ཏག་ཡིན། ཚད་ཏག་ཏག་ཡིན། དེ་ནས་ང་ཚོ་རང་རྒྱུད་པས་བྱས་ན་རྟོག་པས་བཞག་པ་དེ་ཕལ་ཆེ་བ་ཆགས་ཡོད་རེད། ཐལ་འགྱུར་བའི་ལུགས་བྱས་ན་ཡོངས་རྫོགས་རེད། དེ་ཟེར་འོང་དུས། ད་ནི་ངས་ཁྱོད་རང་ཚོ་བློ་ངོ་ལ་འཆར་བསྡད་ཡག་གི་དེ་འདྲ་ལ་དེ། བརྒྱ་ཆ་གཅིག་བརྩིས་ནས་བགོ་བཤའ་ཞིག་བཏང་པ་ཡིན་མ་གཏོགས་དེ་ཏག་ཏག་ཁོ་ཡང་ཁོ་ཚད་ཐིག་ལ་ངོས་འཛིན་བྱས་ན་འགྲིག་གི་མ་རེད། དེ་གཅིག་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ད་ལྟ་ངས་ཞུས་བསྡད་པ་དེ་མ་བརྗེད་པ་བྱས་ནས་སེམས་ལ་ངེས་པར་དུ་གཟིགས་རོགས་གྱིས། བློ་ལ་བཞག་རོགས་གྱིས། དེ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ངས་ད་ལྟ་ཁྱོད་རང་ཚོ་ཆེ་སའི་སྐར་མ་ཁ་ཤས་ནང་འགྲེལ་བཤད་རྒྱག་པ་རེད་བ། ངས་ང་རང་གིས་ད་ལྟའི་དེ་འདྲའི་གི་ཐོག་ལ་སློབ་སྦྱོང་བྱེད་དུས་ཙམ་ནས་དངོས་གནས་དཔེ་དེ་ལོ་དང་ཟླ་བ་བཏང་ནས་དུས་ཚོད་ཇེ་རིང་པོ་བཏང་ནས། ཨ་ནི། དཔེ་དེ་དཀའ་ལས་མང་པོ་བརྒྱབ་ནས་ཚིག་ཉུང་ཉུང་གི་སྙིང་པོ་གི་བཅུད་འདྲ་པོ་དེ་ཡིན་པའི་སྐད་ཆ་རེད་ད། དེ་ངེས་པར་དུ་སེལ་བཞག་རོགས་ཅིག་བློ་ལ་འཆར་བདེ་པོ་ཡག་པོ་ཞུ་ཡོད་རེད། སྙིང་རྗེ་པོ་ཞུ་ཡོད་རེད། དེ་འདྲས་བྱས་ན་ང་ཚོ་ནང་པའི་གི་གྲུབ་མཐའ་བཞི་པོ་དེ་གོང་མ་གོང་མ་ལ་བློ་སྦྱོང་བྱས་ན་གོང་མ་གོང་མ་ལ་ཕན་ཐོགས་ཡོང་འདུག་བ་སོ་སོ་འདྲ་པོ་ཅིག་གི་སྣང་བ་ཅིག་འཁོར་གྱི་ཡོད་རེད། ལྟ་གྲུབ་ཀྱི་ཐོག་ལ་ཡིན་ན་བློ་སྦྱོང་གོང་མ་གོང་མའི་ལྟ་སྟངས་ལ་བློ་སྦྱོང་བྱས་པ་ཡིན་ན་གོང་མ་གོང་མའི་ལྟ་གྲུབ་ལ་དངོས་གནས་ཅིག་ཡང་འགྲོ་ཡག་གི་ལ་ཕན་ཐོགས་ཡོད་འདུག་བ། དེ་འགལ་རྐྱེན་རེད་མི་འདུག་བ། མཐུན་རྐྱེན་ལ་འགྲོ་གི་འདུག་ཟེར་ཡ་དེ་བསམ་བློ་འཁོར་ཐུབ་ཀྱི་ཡོད་རེད། དེ་ནས་བྱེ་བྲག་སྨྲ་བའི་གི་ད་བདེན་པ་གཉིས་དེ་ག་འདྲས་བཞག་གི་རེད་ཟེར་དུས་ཙང་ནས་བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་ཟེར་དེའི་ནང་ལ་ཡང་གཉིས་ཀ་ཡོད་རེད། འདུས་བྱས་འདུས་མ་བྱས་ཀྱི་ཆོས་གཉིས་ཀ་ཡོད་རེད། དཔེར་ན་ཆ་བཞག་ན་ཀུན་རྫོབ་བདེན་པའི་ནང་ལ་ཀུན་རྫོབ་བདེན་པའི་ནང་ལ་ཡང་འདུས་བྱས་འདུས་མ་བྱས་ཀྱི་མ་རེད། ཀུན་རྫོབ་བདེན་པའི་ནང་ལ། ཀུན་རྫོབ་བདེན་པའི་ནང་ལ་ག་རེ་ཟེར། ཀུན་རྫོབ་བདེན་པའི་ནང་ལ་འདུས་བྱས་མ་གཏོགས་འདུས་མ་བྱས་ཡོད་མ་རེད། ཏག་ཏག་རེད། ཀུན་རྫོབ་བདེན་པའི་ནང་ལ་ཨ་ལས་ངས་རྫུན་བདེན་པ་སྐད་ཆ་བཤད་པ་ཡིན་ན། ད་བྱེ་བྲག་སྨྲ་བའི་སྐད་ཆ་བཤད་པ་ཡིན་ན། རྟག་པ་ཡོངས་རྫོགས་དེ་ཚོ་བདེན་པ་བཞག་གི་རེད། རྟག་པ་ཡོངས་སུ་རྫོགས་པ་དེ་དེ་ཚོ་བདེན་པ་བཞག་གི་རེད། ཨ་ནི་ཤེས་པ་ཡོངས་སུ་རྫོགས་པ་དེ་རིག་པ་ཡོངས་སུ་རྫོགས་པ་དེ་ཚོ་བདེན་པ་བཞག་གི་རེད། དེ་ནས་རྡུལ་ཕྲ་རགས་དེ་ཚོ་བདེན་པ་བཞག་གི་རེད། རྡུལ་ཕྲ་རགས་ཡོངས་རྫོགས་དེ་ཚོ་བདེན་པ་བཞག་གི་རེད། ལྡན་མིན་འདུ་བྱེད་ཡོངས་རྫོགས་དེ་ཚོ་བདེན་པ་བཞག་གི་རེད། ད་དེའི་ལྷག་མ་ག་རེ་ལྷག་ཡོད་རེད་ཟེར་ན་ཀུན་རྫོབ་བདེན་པ་བཞག་ཡ་དེ་དཔེར་ན་བུམ་པ་ལྟ་བུ། ཨ་ནི་ང་ཚོ་ཅིག་རི་ར་བ་ཁོང་ཆུ་ལྟ་བུ། དེ་ཚོ་ཨ་ནི་དེ་དུ་མི་བདེན་པ་བཞག་གི་རེད། ད་བྱེ་བྲག་སྨྲ་བས་དེ་འདྲ་བཞག་གི་རེད། དེ་ལས་གཞན་པའི་གི་ཆོས་དཔེར་ན་ཆ་བཞག་ན། རི་ར་བ་ཁོང་ཆུ་ལྟ་བུ་དང་བུམ་པ་དང་ཀ་བ་ལ་སོགས་པ་དེ་གས་དེ་ག་རེ་ཟེར་ད་ཀུན་རྫོབ་བདེན་པ་རེད། དེ་གས་དེ་ད་གིན་ངས་བཤད་པ་དེ་ད་གིན་དང་པོ་དེ་ཚོ་བདེན་པ་རེད། ད་དེ་ཚོ་བདེན་པ་ད་ད་ལྟ་དེ་གས་དེ་ཀུན་རྫོབ་བདེན་པ་རེད། བུམ་པ་ཀ་བ་ལ་སོགས་པ་དེ། ཁོང་ཚོ་གི་ཀུན་རྫོབ་བདེན་པ་ཟེར་དེ་རྟོག་པས་བཏགས་ཙམ་ཡིན་མིན་ཡིན་ཐོག་ནས་བཞག་གི་མ་རེད། བཅོམ་པ་གོ་བསལ་བ་ན་རང་ཚུགས་བློ་ལྡོག་སོང་ན། ཁོ་བཅོམ་པ་དང་བསལ་བ་དེ་རང་ཚུགས་བློ་ལྡོག་སོང་ན་ཀུན་རྫོབ་བདེན་པ་རེད། དཔེར་ན། ང་ཚོ་བུམ་པ་ལྟ་བུ་ཅིག་ནི་བཅངས་བཞག་ན་བུམ་པ་འོ་གཉིས་པོའི་བློ་དེ་ལྡོག་འགྲོ་གི་རེད་པ། ཨ་ནི་དཔེར་ན་ཆུ་འདྲ་བོ་ཅིག་ནི་ཆུ་ཕོར་པ་གང་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་ཆ་ཤས་ཕར་བསལ་བཞག་ན་ཆུ་འོ་གཉིས་པོའི་བློ་དེ་ལྡོག་འགྲོ་གི་རེད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཁོ་ཀུན་རྫོབ་བདེན་པ་བཞག་དགོས་པ་རེད། རྟོག་པས་བཏགས་ཙམ་ཡིན་མ་ཡིན་གྱི་ཐོག་ནས་བཞག་དགོས་པ་མ་རེད། ཁོ་རང་བཅོམ་པ་དང་བསལ་བ་དེ་ཁོ་རང་འཛིན་པའི་བློ་དེ་ལྡོག་མི་ལྡོག་གི་ཐོག་ནས་བཞག་དགོས་པ་རེད། ཀུན་རྫོབ་བདེན་པ། ལྡོག་སོང་ན་ཀུན་རྫོབ་བདེན་པ་རེད། མི་ལྡོག་ན་ཨ་ནི་དེ་དུ་མི་བདེན་པ་བཞག་དགོས་རེད། ད་དེ་འདྲ་ཡིན་དུས་དེ་ཚོ་བདེན་པ་དེ་དེ་འདྲའི་བྱས་ཡོད་མ་རེད། རྟག་པ་ཡིན་ན་བཅོམ་རྒྱུ་ཡོད་མ་རེད། ཆོས་ཀྱིས་སེལ་ཐུབ་ཀྱི་མ་རེད། རྡུལ་ཕྲ་རགས་ཡིན་ན་སེལ་ཡ་ཁོ་རང་ཡོད་མ་རེད། ལྡན་མིན་འདུ་བྱེད་ཡིན་ན་སེལ་ཡ་ཆེ་གོ་ཅི་ཡོད་མ་རེད། རེད་བ། ཤེས་པ་ཡིན་ན་དེ་འདྲའི་སེལ་ཡ་ཡོད་མ་རེད། བཅོམ་རྒྱུ་ཡོད་མ་རེད་བ། ཁོ་ཐོགས་མེད་ཡིན་ཙང་སེལ་རྒྱུ་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་དུ་མི་བདེན་པ་རེད། ད་ཁོང་གིས་དེ་འདྲའི་སྒོ་ནས་བཞག་དགོས་རེད། མ་གཏོགས་རྟོག་པས་བཏགས་མ་བཏགས་ཐོག་ནས་བཞག་གི་མ་རེད། ད་ང་ཚོ་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། བདེན་གཉིས་ཀྱི་ངོ་སྤྲོད་དེ་ཨ་ནི་མཇུག་བསྡུས་པ་ཡིན། བདེན་གཉིས་ཀྱི་ངོ་སྤྲོད་དེ་དེ་འདྲའི་གཅིག་གི་ཐོག་ནས་མཇུག་བསྡུས་པ་ཡིན། དེ་འདྲའི་བྱས་ཡོང་དུས་ག་རེ་ང་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་ཧ་ཅང་གི་ཡིད་ཚིམ་པོ་བྱུང་སོང་། རྒྱུ་མཚན་ག་རེ་ཟེར་ན། བདེན་པ་གཉིས་ཀྱི་ནང་ནས་དེ་ཚོ་བདེན་པ་དེ་གཙོ་བོ་རེད། དེའི་ནང་ནས་ཀྱང་ཐལ་འགྱུར་བའི་དེ་ཚོ་བདེན་པ་དེ་གཙོ་བོ་རེད། དེ་ད་ངས་ཞིབ་ཚགས་པོ་ཐོག་ནས་ཁྱོད་རང་ཚོ་ལ་འགྲེལ་བཤད་ཞུས་ཡོད། དེ་འདྲ་ཡིན་དུས་ཙང་ནས་ང་རང་ངོས་ནས་བྱས་ན་ཧ་ཅང་ཡིད་ཚིམ་པོ་བྱུང་། ད་དེ་གས་དེ་ག་རེ་ཟེར་དགོས་རེད། སོ་སོའི་གི་དངོས་གནས་ཀྱི་བློ་སྦྱོང་བྱས་ནས་ཚུར་རྒྱུད་ལ་སྦྱང་མ་སྦྱང་དང་ཨ་ནི་ཤེས་པ་བྱེད་མི་བྱེད་ཟེར་ཡ་དེ་ཁྱོད་རང་ཚོ་ལག་པ་ན་ཡོད་རེད་ཟེར། ངའི་ལས་ཀ་དེ་ཚར་བ་རེད་ཟེར། ངས་ང་རང་ངོས་ནས་འཇལ་བ་མི་ངེས་ཤིག་བྱས་བཞག་ཡོད། ཡིན་ན་ཡང་བླ་མའི་ངོས་ནས་ག་ཚོད་ཙམ་ཅིག་གི་དཔེ་ག་རེ་ཟེར་དགོས་རེད། རིགས་པ་སྒྲུང་ཤུགས་རྒྱག་པ་ཡིན་ན་ཡང་དེ་ནས་སློབ་མའི་ངོས་ནས་ག་རེ་ཟེར་དགོས་རེད། རིགས་པ་དེ་ཤུགས་མ་གྲུབ་པ་ཡིན་ན་ཨ་ནི་བྱེད་ཐབས་ཆེ་གོ་ཆོད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མི་སྟེར་ཟེར་ནས་སྡུག་སྐད་ཤོར་དགོས་ཡ་ཁོ་རང་དེ་རེད། ཁོ་རང་གི་སངས་རྒྱས་ཁོ་རང་གི་ལས་ཀ་སྒྲུབ་དགོས་ཡ་གང་ཡིན་པ་དེ་འཐུས་ཤོར་མེད་པར་སྒྲུབ་ཡོད་རེད། ཡིན་ན་ཡང་ད་དེ་གས་དེ་སློབ་མའི་ངོས་ནས་མ་བྱས་པ་ཡིན་ན་བྱེད་ཐབས་ཡོད་མ་རེད་པ། སོ་སོ་འཁོར་བ་ལས་གྲོལ་ཐུབ་ཀྱི་མ་རེད། སྡུག་བསྔལ་ལས་གྲོལ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དེ་སོ་སོ་གི་ལག་པ་ན་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངེས་པར་དུ་འདི་གས་དེ་ང་རང་ཚོ་དུས་ཚོད་བཏོན་ནས་འདུག་ཟེར་ནས་དཀའ་ལས་རྒྱག་བཞག་པ་དེ་གས་དེ་ཡིན་གཅིག་མིན་གཅིག་དོན་ཡོད་པ་ཞིག་གནང་རོགས་གནང་ཟེར་ནས་ད་མཐའ་མ་དེ་ཞུ་ཡ་ཡིན་ཟེར་གཅིག་དེ། ད་དུས་ཚོད་རྗེས་མའི་ང་ཚོ་ནང་ཆོས་ངོ་སྤྲོད་དེ། ང་ཚོ་ག་རེ་ཟེར་དགོས་རེད། སྐྱབས་སུ་དང་སྐྱབས་འགྲོ་དེ་ཡིན། སྔོན་ལ་སྐྱབས་སུ་བྱེད། དེའི་གཞུག་གུ་སྐྱབས་འགྲོ་བྱེད་ཡ་ཡིན། དེ་ཧ་ཅང་གི་གལ་ཆེན་པོ་རེད། ནང་པ་སངས་རྒྱས་པ་ཡིན་མ་ཡིན་ཟེར་ཡ་དེ་སྐྱབས་འགྲོ་དང་སྐྱབས་སུ་སྒོ་ནས་བཞག་དགོས་དུས་ཙང་ནི། ཨ་ནི་དེ་གལ་ཆེན་པོ་ཆགས་པ་རེད། དེ་འདྲ་ཡིན་ཙང་ང་ཚོ་རྗེས་མའི་དུས་ཚོད་ནང་ནས་བྱས་ན་ཨ་ནི་སྐྱབས་སུ་གི་ཐོག་ནས་འགྲོ་ཡ་ཡིན། དེ་གོ་རིམ་དེ་ཡང་ཏག་ཏག་ཡག་པོ་ཅིག་ཆགས་བསྡད་པ་རེད། འོ་དེའི་ཐོག་ནས་འགྲོ་བ་ཡིན། ཨ་ནི་རྗེས་མ་ག་རེ་ཟེར་དགོས་རེད། ཡང་སློབ་ཚན་ཉན་མཁན་དེ་གས་དེ་ཐུགས་སྣང་ཡག་པོ་ཞིག་གནང་རོགས་གྱིས་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་རིང་དུས་ཚོད་ཀྱིས་བྱས་པའི་དེ་འདྲ་ཅིག་ལ་ཚོགས་བཞག་ཡིན། དེ་ནས་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ད་དུས་ཚོད་སྐར་མ་ཁ་ཤས་ཤིག་གྲབས་སུ་དགོངས་དག།